སྐད་ཆ་རྙིང་པ་རེད། ཡ་ཅི་ཅུང་མ་རེད། རྩེད་མོ་ལགས་ཀྱི་སྟབས་བདེ་པོ་ཡོད་མིན་ན་ཡང་ན་ངའི་ཨ་ཚུགས་མེད། སྟབས་བདེ་པོ་ཡོད། སྟབས་མི་བདེ་ཅིག་ཅི་ཡོང་མ་སོང་ད། ཁོང་འདྲ་ནི་ཐད་གཏོང་ནང་ལོགས་ལ་ཐེངས་མ་གཅིག་གཉིས་གསུམ་བཞི། ཐེངས་མ་ལྔ་རེད་ཚར་ད་ལེ། དེ་རིང་ཐེངས་མ་ལྟ་རེད། ཧ་མི་གོ་དོ་ངས། ཧ་མི་གོ་དོ། ཧ་མི་གོ་དོ། ཡ། ཁོང་ལ་དེ་སྐད་ཆ་དྲིས་ཟིན་གི་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ད། ཁྱེད་རོགས་པ་ཡོད་རེད་ལེ། ཁོ་ཚོ་ཡོད། ཡ་རོགས་པ་ཆ་ལ་འདྲ་རེད། ཆ་ལ་འདྲ་འདི་ན་ཚ་ཕེབས་གི། ཁོང་འདི་ནས་ཐད་གཏོང་ནང་ལོགས་ནས་མང་པོ་རེ་བ་བྱས་ད་འདི་སྒང་ལ་བཞག་ཡོད་ད་ཡང་། ཐད་གཏོང་མཉམ་པོ་ལ་བཟོ་རེད། ཡ་ང་ཚོ་འདི་ནས་མར་ཅིག་འགྲོ་གཞན་པ་དྲི་བ་འདྲ་བཏང་ཡང་འདྲ་ག་འདྲ་བཟོ་ཡ་ད་ཅིག་ལྟ་ཨ། ཁོང་ཚོ་དངོས་གནས་ཚ་པོ་ཡོད་རེད་ད། རྗེ་བཙུན། ཨོ་སྒོ་རྒྱབ་སོང་། ཅི་སྐྱོན་མ་རེད་ཡ་སེ་ཡ་ཡོད་རེད། ད་དེ་ཁྱེད་གཉིས་དེ་འདི་ནས་མར་འགྲོ་དགོས་འདུག་ཁྱེད་རྣམ་པ། ཡ། ལྷུག་ལྷུག་བྱེད་ཨ། རེད་རེད་ཁྱེད་ཚོ་ཐད་གཏོང་བཟོས་གི། ཡ་ཁོང་རྣམ་གཉིས་འདི་ནས་མར་ཅིག་འགྲོ་འདི་ན་མར། འདི་ནས་མར་གདན་འདྲེན་བྱས་འགྲོ་གི་འདུག་ཨ། ཡ། ཡ་ཁོང་རྣམ་གཉིས་འདི་ནས་ཟེར་ད་དེ། འདི་ནས་བུ་མོ་གཉིས་ཀྱི་དྲི་བ་ཡོད་ཟེར། དྲི་བ། དྲི་བ་བསྐུར་ཡ་ཡོད་ཟེར། འདི་ན་ཕེབས་དགོས་ད་དངོས་གནས་ཡག་པོ་ཡོད་ས་ད། ཡ་ཁོང་རྣམ་གཉིས་འདི་ན་ཡ་ཕེབས་དགོས། འདི་ན་ད་མི་མང་པོ་མེད་ཚ་དེ་ལྷུག་ལྷུག་བྱས་ནས་དེ་བཟོ་ཡ་ཡོད་རེད་ལེ། ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལམ་སང་2000་ལ་ཡ་བཞག་ཤོག་རེད་བ། མི་གྲངས་2000་ལ། 1400། འོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་ལ་ཡ་ནང་ལོགས་ཕེབས། ཁོང་རྣམ་གཉིས་འདི་ན་ཚུར་ཕེབས་ཤོག་འདི་ན་ཅི་སྐྲག་མ་རེད་ཨ། སྐྲག་ད་ཁོང་ལ་སྐྲག་ད་འོ། ཡ་འདི་ན་ཆ་ལ་ཡིན་ཨ། ངོ་ཅིག་ལྟ་རོགས་གྱིས་ད་ཁོང་། ལགས་སོ་ལགས་སོ། ཨེ་ཙི་ཧོང་སོང་རེད། ཡ་ཡ། ཡ་ཅི་ཅུང་མ་རེད་དངོས་གནས། ད་དེ་ངོ་ཚ་ཡ་ཅི་ཡོད་མ། ངོ་ཚ་དགོས་ཡ་ལས་ཀ་གལ་ལས་ཡོད་མ་རེད། ཁྱེད་ཕ་ཡུལ་ག་ནས་རེད། འདབ་པ་རྫོང་། ག་ནས་ཟེར། འདབ་པ་རྫོང་ཟེར་ག་ནས་རེད། ག་ནས་ཟེར། འདབ་པ་རྫོང་། འདབ་པ་རྫོང་། ག་ནས་རེད་དེ་ཁྱེད་ཤེས། མི་ཤེས། མི་ཤེས་སོང་ད་ཡ། ཨ་ནི་ཁོང་འདི་ན་མ་ཕེབས་དགོས་ད། ཆ་ལ་ཡིན། ཁྱེད་གཉིས་ཆ་ལ་འདི་ན་ཕེབས་དགོས་ཨ། ཁོང་རྣམ་གཉིས་སྤྱིར་བཏང་སྐད་ཆ་གོ་ད། གོ་ད་གོ། ཁྱེད་གོ་ད། ཡིད་བརྟན་གྱི། ཁོང་གཉིས་དྲི་བ་ཅི་དྲི་རྒྱུ་ཡ། དྲི་བ་ཐད་ཀར་དྲི་རྒྱུ། ཁོང་གཉིས་དྲི་བ་ཨེ། ཁོང་གཉིས་ལ་དྲི་བ་ད་རྡོག་རྡོག་དེ་འདྲ་འདྲི་ཡ་ཡོད་ཟེར། ངོ་མ་ཟེར་དོ། དྲི་བ་རྡོག་རྡོག་དེ་འདྲ་འདྲི་ཡོད་འདི་དེ་གཉིས་ཀ་ལམ་སང་ནས་འདའ་དགོས་རེད་ལེ། འོ་ལེ། ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་རེད་བ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཡ་ཁོང་འདི་ནམ་རྒྱུན་ལས་ཀ་ག་རེ་བཟོ་མཁན་རེད། 卖衣服。 ཨོ་དེ། ཚོང་བཟོ། ཚོང་བཟོ་འདི་རེད་བ། ཚོང་ལས་ཁོང་ཚོང་ལས་ལས་མཁན་རེད་ད་ལེ། ཁོང་ག་ཚོང་ལས་མང་པོ་གཉེར་ཡོད་རེད། ཁོང་ཡང་ན་ཁོང་ཡིན། ཁྱེད་ཁོང་ལ་ཚོང་ལས་སྐོར་ནས་སྐད་ཆ་ཅིག་དྲིས་ན་ཆོག་རེད། སྐད་ཆ་ད་དོགས་པ་ག་རེ་འདུག་ན་ཚང་མ་བཤད་ཡོང་རེད། དེ་ཡག་པོ་ཡོད་རེད་ལེ། མ་ཤེས་ཡ་དེ་འདྲ་འདུག་ན་ཡང་བཤད་ཆོག་རེད་ལེ། ཆེད་དུ་དྲི་དགོས་རེད། ཆེད་དུ་དྲི་དགོས། ཆེད་དུ་དྲིས་ན་ཆོག་རེད། ཁྱད་ཡོད་མ་རེད། ཁྱད་པར་སྣེ་གཅིག་ཡོད་མ་རེད། དྲི་སང་ཙི་དྲི། ཧ་མི་གོ་དུ་ངས། ཧ་མི་གོ་དུ། ཆེད་དུ་དྲི་དགོས། ཁྱེད་ཡང་ན་བསམ་བློ་ཏོག་ཙམ་བཏང་ཤོག་ཨ། ག་རེ་དྲིས་ན་ཆོག་རེད། ད་འགྲོ་ལུགས་འདུག་ལུགས་དྲིས་ན་ཆོག་རེད། ཚོང་ལས་གཉེར་སྟངས་དྲིས་ན་ཆོག་རེད་ར། འོ་ལེ། ཁོང་རྣམ་གཉིས་སྤྱིར་བཏང་དེ་གཤིས་ཀ་ཡག་པོ་ད་ལེ། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ད། ཐད་གཏོང་འདི་ནང་ལོགས་ལ་2000་གསན་གཟིགས་གནང་མཁན་ཏག་ཏག་ཆགས་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། བརྒྱུད་སྐུར་སླེབས་མི་གཉིས་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ་རེད་བ། ཐད་གཏོང་དུ་བརྒྱུད་སྐུར་སླེབས་མི་གཉིས་འདུག་ན་ཡང་བརྒྱུད་སྐུར་རེ་རེ། རྡོག་རྩ་གཅིག་སྒྲིལ་ཅིག་བྱེད། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་ཅིག་མདའ་ཡང་བཞག་ཡོད། ཡ་ཁོང་འདི་ན་ཡ་ཅིག་ཨོ་ལེ། གྲྭ་པ་འདི་ན་ཤར་ཚར་དུས་ཐད་གཏོང་སྒོ་རྒྱག་ཅིག་བཟོ་གི་འདུག་དང་། འདི་ན་སྐད་མང་པོ་བཏང་ཡོང་ད། དེང་གློ་བུར་དུ་ད་དེ་བསྡད་མི་ད་ཟེར་ནས་ཡང་ཡོང་གི་མ་རེད་ལེ། ཁོང་འདྲ་ཡིན་ན་ལྷག་བསམ་རྣམ་དག་རེད། ཡང་ང་ཚོས་དེ་ནས་ཐད་གཏོང་ནང་ལོགས་ནས་འདྲ་མི་འདྲ་མང་པོ་བར་ཆད་བཟོས་ཡོད་ན་དཀའ་ལས་ཁག་པོ་འདུག་གྲྭ་པ་དེ་དོང་ཚར་དུས་དེ་སྐུ་གཞོགས་ལ་གཅིག་དེ་དམར་པོ་ཡོང་འགྲོ་རེད་བ་དེ། ཨོ་ལེ། ཁྱེད་རྣམ་པ་ཚང་མ་2000་ལ་ཡར་རྒྱས་ཕྱིན་དང་། དང་པོ་2000་ལ། ཐད་གཏོང་ནང་གསན་གཟིགས་གནང་མཁན་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་དང་། ཨོ་ལེ་ཏག་ཏག་རེད། ཡ་ད་དྲི་བ་ཅི་ཡོད། དྲི་བ། ག་རེ་དྲིས་ན་ཆོག་ཡ་ཁོང་གིས་ཅིག་དྲིས་དང་། ཁོང་ག་རེ་དྲིས་ན་ཆོག་རེད། དྲི་བ་མ་དྲིས་ན་གླུ་ལེན་རེད། དེ་ཁྱད་པར་མེད་ད། ཁ་ཁ་དྲི་བ་དྲིས་ན་ཉེ་རེད། ཁ་ཁ་དྲི་བ་དྲིས། ཁ་ཁ། ཁ་ཁ་དྲི་བ་དྲི་དགོས། མར་མར་དྲི་བ་གཞན་པ་དྲིས། དྲི་བ་གཞན་པ་ཡོད། གཞན་པ་དྲིས་ན་ཉེ་རེད། ཚོང་ལས་མ་ཡིན་གི། གཞན་པ་ལ་དྲི་ཆོག་མ་རེད། ཚོང་ལས་བའི་མི་དགོས་ཟེར་ཅིག་སེམས་མ་ལ་གི། ཡ་ཁོང་རྣམ་གཉིས་ཅིག་དྲིས་དང་། ཅི་ཅུང་མ་རེད། ལན་རྒྱག་ཡོད། ཡ་འདི་ན་ཁྱེད་གཉིས་སེ་ཕེབས་ཤོག་ར། ཡ་ཁྱེད་འདི་གཉིས། ང་ཚོ་ཅི་ཟེར་དགོས་གི་འདུག་ཁྱེད་རྩེ་དེ་ཡོང་ཉན་གི་མ་རེད། ཁྱེད་འཛེམ་དོན་འདྲ་ཅིག་དེ་ན་ཅི་ཟེར་དགོས་གི་དེ་ཡོང་ཉན་གི་མ་རེད། ལྷག་པར་ཅན་དུ་ཚོང་ལས་ཀྱི་ལམ་ཁ་འགྲོ་ཚོང་རྒྱག་མི་ཅིག་ཡིན་ཟེར་ཚད་དེ་ན་ལ། ཁྱེད་ར་ཅི་ཟེར་དགོས་གི་འདུག་ཤེས་ཕོད་པ་བཟོ་ཕོད་པ་100%དགོས་གི་རེད། དེ་མི་ཚ་གོ་དེ་ན་ལ་ཡོང་གི་མི་འདུག་བ། ང་ཚོ་བོད་པ་མང་ཆེ་བ་དེ་ག་རེ་ཟེར་དགོས་ཀྱི་འདུག་ངོ་ཚ་དགོས་ཀྱི་དེ་ག་རེ་ཡིན། ངོ་ཚ་མི་དགོས་ཀྱི་དེ་ག་རེ་ཡིན། དེ་ཧ་གོ་གི་མི་འདུག་བ། དེ་ནས་གཏམ་བཤད་ཀྱི་སྤུས་ལེགས་ཡིན་ན་ཡང་མི་མང་པོ་ཆེ་ངོ་ཚ་འགྲོ་གི་འདུག་བ། དེ་ངོ་ཚ་དགོས་པ་གང་ཅི་མ་རེད་ཡ། ངོ་ཚ་དགོས་ཡ་དེ་འདྲའི་ས་རེད། འོ་ངོ་ཚ་དགོས་དོན་ཟེར་ཡ་འདྲ་ཅི་ཟེར་དགོས་ཀྱི་འདུག་དེ་ཚོ་གང་ཅི་ཡིན་ལེ་མ་རེད། ང་ཚོ་ཅི་ཟེར་དགོས་ཀྱི་འདུག་ད་ག་ཚང་ཕར་ཚུར་ཁ་རོག་ཁ་བརྡ་བཟོ་ཆོག་གི་རེད་བ། རེད་རེད། ཁ་བརྡ་རྩེད་མོ་དགའ་དགའ་སྤྲོ་སྤྲོ་རེད་བ། ཨོ་ལེ། ཁོང་རྣམ་གཉིས་ལ་དྲི་བ་ཅིག་དྲིས་དང་ཡ། ཁོང་གི་ཚོང་ལས་གཉེར་མཁན་རེད་འདུག་བ། ལགས་སོ་ལགས་སོ། ཡ་ད་ཁྱེད་གཉིས་ཀྱི་བསམ་བློ་གཏོང་བ་ཡིན། ཁྱེད་གཉིས་ཚོང་ལས་གཉེར་དགོས་པའི་དམིགས་ཡུལ་རྫས་ལས་འདྲ་ཅི་ཡོད། དམིགས་ཡུལ་ཅི་ཡོད་ཟེར་ཚོང་ལས་གཉེར། དམིགས་ཡུལ་འཚོ་བ་སྐྱིད་པོ་རེད། ཚ་པོ་འདྲ་སོང་འཚོ་བ་སྐྱིད་དེ། རེད། ཡ་ཁོང་གིས་ཅི་ཟེར། ཅི་བཤད་རྒྱུ་མེད། ཅི་བཤད་རྒྱུ་མེད་ཟེར། ཡ། ཨ་ནུ། ད་དྲི་བ། དྲི་བ་མ་དྲི་ཟེར། ད་དྲི་བ་དེ་ཡག་པོ་ཡོད་མ་རེད་ཟེར། རེད། དྲི་བ་མ་དྲིས་ན་གླུ་ལེན་ཆོག་རེད་ལེ། གླུ་གཞས་སྒྱུ་རྩལ། དྲི་བ་ཁ་ཁ་དྲི་ན་ཉེར་ཁ་ཁ། དྲི་བ་ཁ་ཁ་ཨེ། ཁ་ཁ་གཞན་པ། ཨོ་ཁ་ཁ་གཞན་པ་འདྲ་ཡོད། ཡ་ཁོང་གི་དང་པོ་ཁོང་ལ་སྐད་ངག་ཡག་པོ་ཡོད་རེད། ཐད་གཏོང་ནང་ལོགས་ནས་ཉུང་ཉུང་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་བརྒྱབ་དང་། ཁོང་སྔོན་མ་ཐད་གཏོང་ནང་ལོགས་ལ་འགྲོ་མྱོང་ཡོད་རེད་པ། ཨོ་ལེ། ཐད་གཏོང་ནང་ལོགས་ནས་ཁོང་གི་གླུ་གཞས་དེ་གསན་མྱོང་ཡོད་མཁན་ཚང་མ་གི་དྲུག་དྲུག་ཅིག་བརྒྱབ་དང་། ག་ཚོད་འདུག་ཅིག་ད་དྲུག་དྲུག་དྲུག་ཟེར་ནས། ཨོ་ལེ། ཡ། དངོས་གནས་དྲང་གནས་མང་པོ་རེད་འདུག་ཚང་མ་མང་ཕལ་ཆེར་གི་ཉུང་ཉུང་ཡོད་རེད། ཁོང་གི་སྐད་དེ་དཔེ་སྙན་པོ་ཡོད་རེད་གསུངས་ད་ཡ། དེ་རིང་གཅིག་བླངས་ཤོག་ཡ། ཐད་གཏོང་ནང་དང་པོ་གསན་གཟིགས་གནང་མཁན་ལམ་སང་ཡང་2000་ཡར་ཅིག་འགྲོ་རོགས། 2000་ཡར་མར་འགྲོ་འདུག་གི་འདུག་བ། 2000་ལ་ཡར་ཅིག་ཕྱིན་ད། ཁྱེད་རྣམ་པ་ཚང་མ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། ཡར་ནང་ལོགས་ཕེབས་ཚར་དེ་ནི་བརྒྱུད་སྐུར་རེ་རེ་སླེབས་ད་ལམ་སང་རེད་བ། སྙིང་མ་ག་ཚོད་རེད་འདུག་སྙིང་མ་དེ་ཁྲི་20་ཏག་ཏག་རེད་འདུག་ཁྲི་25་སླེབས་ཐུབ་ས་རེད། སྙིང་མ་ཁྲི་25་ཡར་སླེབས། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་སླེབས་དང་། ཏག་ཏག་འགྲིག་ཤག་དངོས་གནས། མང་ཕལ་ཆེར་དེ་ད་ཕྱི་ལོགས་ནས་གསན་གཟིགས་གནང་འདུག་བ། ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་དང་། དེ་ནི་ཏག་ཏག་རེད་ཤག་འོ་ཡ། ཡ་ལ། ཁོང་གི་གླུ་ཡག་པོ་ལེན་རེད། ཡ་དེ་ནས་ཁྱེད་གཉིས་ཀྱི་གླུ་རེ་རེ་གི་མཆོད་པ་ཕུལ་ན། རེད། གང་ཟག་ཐམས་ཅད་ལ། ཡ་རེད་ཡ། གླུ་རེ་རེ་ལེན་ད། གླུ་རེ་རེ་ལོངས་སི་ཁོང་གི། སེམས་པ། གླུ་རེ་རེ། མི་རེ་གི་གླུ་རེ་རེ་བླངས་ན་དེ་སྐད་ས་སྙན་དུ་ལྟ་ཆོག་རེད་ལེ། ཁྱེད་གཉིས་གླུ་ལེན་མི་རེད་པ། མ་རེད། གླུ་ལེན། ཡ་2000་ལམ་སང་ཕྱིན་འགྲོ་གི་འདུག་ཡ་ཁོང་ཡིན། དང་པོ་ཁོང་ཡིན། ནམ་མཁའི་ལྷ་མོ་ཟེར་ནས་ཅིག་བཏང་། ཡ། ཡ། ད་ཁྱེད་རྒས་ཡོང་ད་ཟེར། ཡ་ནི་ཁྱེད་ཡིན་དང་པོ། ཡང་ན་རྒས་མ་ཡོང་ཨ་ཡོ། ཁོང་གི་ལན་ཡོང་དུས་དེ་བར་ཆད་བཟོ་ཡོང་གི་འདུག་བ། ཡང་ན་ཁྱེད་ལངས་ཤོག་ཡ། དེ་ནི་ཁོང་ཡིན་ངོ་མ། ཡ། ཁྱོད་ཁ་ཁ་འདི་བོད་ཡིག་གི་ཤེས་བྱ་ཁ་ཁ་འདྲ་དྲིས་ཤེས་བྱ། བོད་ཡིག་ཁྱེད་རེད་འདི་ཤེས་ལ། ཁ་ཁ་འདི་བོད་ཡིག་ཁ་ཁ་འདོང་གི་ཡ། ཁ་ཁ་གཏོང་ཆོག་ཨ། རྩེད་མོ་ལ་རྒན་ཁོང་ནམ་མཁའི་ལྷ་མོ་ཟེར་གླུ་སྙན་པོ་འདོན་རེད། དེ་དང་པོ་གཅིག་བླངས་དང་། སྙན་པོ་འདོན་འདོན་འདོན། ཚང་མ་མེད་ཤག་རེད། གནད་འགག་ཡོད་མ་རེད། གནད་འགག་ཡོད་མ་རེད། ནི། ང་མི་དགའ། གཅིག་གཉིས་གསུམ། གནས་ཆུང་ལ་ནི་ཁ་བ་དཀར་པོ་ཁྱོད་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡུལ་འགྲོ་དེ་ཕ་ཡུལ་ལ་འཁོར་ཤོག་ཁ་བ་དཀར་པོའི་ཡུལ་ལ་ནང་རེད་མ་རེད། བུ་ཆུང་ང་ཡི་ཕ་ཡུལ། ཁྱེད་བུ་ཆུང་ཡིན་ན་བརྩི་འོང་ལ་གི་ཡ། ཁོང་གི་སྐད་སྙན་པོ་འདུག་སྐད་སྙན་པོ་འདུག་ན་ཚང་མ་ཐལ་མོ་ཅིག་རྒྱབ་ད། སྐད་སྙན་པོ་ད་སྐད་སྙན་པོ་འདུག་ན་ཐལ་མོ་ཅིག་ཡིན་ད། ཨོ་ལེ། ཡ་ཁོང་ཡིན། ཁྱེད་ཅིག་བཏང་ཤོག་ད། ཤ་དེ་ཁྲོམ་ཁྲོམ་དཀར་མོ། ཤོག་ཚེ་ང་ལ་ཡ་དོ། ད་རེས་ཁྱོད་ལ་མི་འགྲོ། ལས་ཐོག་གོང་ནས་རེད་ཡོད། ད་རེས་ཁྱོད་ལ་མི་འགྲོ། ལས་ཐོག་གོང་不要笑嘛，真的是。 ཡ། ཡག་པོ་བཏང་སོང་། ཡག་པོ་བཏང་སོང་། ཡ་ད་ཅི། ཚང་མ་གླུ་སྙན་སྙན་ལེན་འདུག་ 你问一下他为什么要笑？ མ་རེད། སྐད་སྙན་པོ་འདུག་ཨ། སྐད་སྙན་པོ་འདུག་ཚ་དེ་ཡང་ཅིག་འཛོམས་འགྲོ་ཡོད་རེད་ལེ། ད་ཁོ་ལ། ད་ཁོ་ཅི་ལེན། ཁྱེད་ཀྱིས་བླངས་ཟེར་ད་ཁོ་ད་ལོངས། ངས་གླུ་ལེན་མི་ཤེས་ངོ་མ། ཁྱོད་གླུ་ལེན་མི་ཤེས་ན་སྤྲུལ་གྱི་ཏོ། ཁོང་དེ་འདྲ་ཟེར་ཉིན་མ་རེད། ཁོང་གླུ་དེ་འདྲ་ལེན་མི་ཡོད་རེད་མི་འདུག་བ། ཁོང་དེ་ཡིན་ན། ང་ཚོ་ཨ་མ་མ་རེད། ང་ཚོ་དེ་ལ་ཡང་འདྲ་ཆགས་པ་རེད་བ། ཨོ་ཡ། ཨ་ནི་ཁོང་རྣམ་པའི་སྤྱི་ཚོགས་ཀྱི་ཡང་འདི་ལ། ཡ། ཡ་ཨ་ཙི་མོ་ལགས་ཡ་དྲི་བ་འདྲི་བ་རེད། དྲི་བ་དགའ། ཡ། གྲ་སྒྲིག་ཚར་སོང་། ཡ། གྲ་སྒྲིག་ཚར་སོང་། ཚར་སོང་། ཡ་འདི་ན་ཚེ་ཕེབས་ཤོག་དང་། ཁོང་རྣམ་པ་ཏོག་ཙམ་བསྡད་དགོས་ར་སོང་། ཡ་ངས་ཅིག་འདྲི་ཨ། དངོས་པོ་གང་འདྲ་ཅིག་ལོ་གཅིག་ལ། ལོ་གཅིག་གི་ནང་ལོགས་ནས་ཐེངས་མ་གཅིག་མ་གཏོགས་བེད་སྤྱོད་བཏང་ཡ་ཡོད་མ་རེད། དེ་ག་རེ་རེད། ཧ་གོ་མ་རེད། ཧ་གོ་མ་དེ། ཁྱེད་ཧ་གོ་དེ། ཧ་གོ་དེ། ལོ་ཐོ། དེ་གིན། ལགས་སོ་ལགས་སོ། ཡ། ཁོང་རྣམ་པ་གོ་མི་ད་དྲན་གི་ད་གོ་ད་ལེ་ཨ། ལོ་གསར། ལོ་གསར་རེད། ལོ་གསར་ཁ་རུ་བཏང་དུ་ཆོག་རེད་ལེ། ད་དེ་རིང་ལོ་གསར་གཏོང་དུ་ཅིག་ན་དེ་རིང་བཏང་ཆོག་རེད་ལེ། ལོ་གསར་དུ་དགོང་ད་ལྟ། ད་ལྟ་ང་ཚོ་ལོ་གསར་བཏང་ད་ལེ། ལོ་གཅིག་ལ་གཅིག་མ་རེད། ལོ་གཅིག་ལ་གཅིག་མ་གཏོགས་ཡོད་མ་རེད། ཡ་ཁྱེད་རྣམ་པ་ཚོས་ཨེ་ཤེས་ལེན། ཡ་ཁོང་། ཁོང་ཡིན། ཡ་ཁོང་ཡིན། ཁྱེད་མ་ཐེ། ཡ་ཁྱེད་འདི་ལ་ཡང་། ཡ་ཁོང་ཡིན། ཁྱེད་མ་ཐེ་ཁྱེད། ཁྱེད་མ་ཐེ། དེ་མ་ཤེས་ནས་དེ་འདྲ། ཡ་ཁོང་ཡིན། རེད་ཁོ་སྐད་ཤེས་རེད། དབྱར་རྩྭ་དགུན་འབུ་ཡིན་གྱི་རེད། དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ། བཟོ་ཆོག་ད་ད། ཨོ་ཡ། ཡ་ཁྱེད་རྣམ་པ་ཚང་མ་ཐད་གཏོང་ནང་སེམས་ནང་གཉིས་ཚང་མ་གི་དེ་ག་རེ་རེད་ཅིག་རྒྱབ་དང་འདི་ན། ཁོང་རྣམ་པ་གཉིས་ཁོ་ཡོང་འདུག་བ། ད་ལྟ་དུས་ཚོད་9་ཁ་ལག་ཅིག་ཕྱིན་འདུག་ཡང་དེ་རེད་འདུག་བ། དེ་ག་རེ་ཡིན་ས་རེད། ཁོང་རྣམ་པ་ཚོས་ཐད་གཏོང་ནང་ལོགས་ནས་ཚང་མ་གི་ལོ་ཐོ་རེད་གསུང་གི་ད་ལོ་ཐོ། ལོ་ཐོ། ཨོ། རེད་རེད། ལོ་ཐོ་ཟེར་ན་གོ་གི་ཡོད། རི་ཅི། རི་ལི། རི་ལི། ལོ་ཐོ་ཟེར་ན་གོ་ཨ་ཡོད། གོ་ད་གོ་ད་རི་ལི་ཟེར། རི་ལི། རི་ལི། རི་ལི་ཅི་མི་སྲིད་རྩེ་མོ་ལགས་པས་ཡ་རེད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 ། ཡ་ཨ་ནི་ད་དུང་ཅིག་འདྲི་ཨ། སྲོག་ཆགས་ག་འདྲ་ཞིག་གི་ཆུ་འཐུང་གི་མ་རེད། སྲོག་ཆགས་ག་འདྲ་འདྲ་པོ་ཅིག་གི་ཆུ་འཐུང་གི་ཡོད་མ་རེད། མི། མི། ཡ་ཁོང་ཡིན་ན་ཚོད་མེད་གི་ཡ། གྲུ་ཨེ། གྲུ། གྲུ། འབྲི། 啥子？在说什么？ 那个，有哪些动物不喝水？ 不喝水。 ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། དེ་ག་རེ་རེད་གཅིག་གསུངས་དང་། འདི་ན་ཡི་གེ་གཅིག་རྒྱབ་དང་། ཁོང་རྣམ་གཉིས་ཀླད་པ་དེ་ཚོ་ད་དུང་ཏོག་ཙམ་འཁོར་ཐུབ་ཀྱི་མི་འདུག་ཟེར། རེད་བ། ཨོ་ཡ། རེད་རེད་རེད། ཡ། ཅི་རེད་ད། འདིའི་སྐོར་ནས་ངས་སྐད་ཆ་ཅིག་ལབ་ན་ཆོག་རེད་པ། ལགས་སོ་ལགས་སོ། ད་ལྟ་ཨ་རི་ངེད་ཀྱི་ཐད་གཏོང་བཟོ་དང་གནས་སྟངས་ཅིག་ཡོད་རེད་པ། ལགས་སོ་ལགས་སོ། ཨ་འདྲ་ཅིག་མཐོང་ཡོང་དུས་ད་ན་ལ་དེ་ང་གི་ཡང་བསམ་ཚུལ་འདྲ་ཁ་ཤས་ཅིག་སྐྱེས་སོང་བ་ལ། ལགས་སོ། དེ་ངའི་ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ལ་མར་ཅིག་མཉམ་སྤྱོད་ཅིག་ཞུས་ན་བསམ་སོང་། རེད་རེད། སྤྱིར་བཏང་གི་ཁོང་རྣམ་གཉིས་འདྲ་ཅིག་ཡིན་ན་བྲོ་དང་གླུ་ལེན་དེ་འདྲ་བཟོ་མཁན་རེད་འདུག་བ། རེད་འདུག་བ། རེད་ལ། དེ་ནས་ད་ལྟ་འདི་ནས་ཡང་བྲོ་དང་གླུ་ལེན་ཟེར་དུས་ཡང་ཁྱེད་ཆི་ཟེར་དགོས་ཀྱི་གདའོ། བྲོ་དང་གླུ་ལེན་སྐོར་ལ་ཡིན་ན་ཡང་ཁྱེད་སྟབས་འདྲ་མི་བདེ་བ་འདྲ། ཁྱེད་ངོ་འདྲ་ཚ་བསྡད་པ་འདྲ། ཁོང་གཉིས་ཁེར་ཡིན་ལེ་མ་རེད། ང་ཚོ་བོད་ཀྱི་བུ་མོ་མང་ཆེ་བ་ལ་འདི་འདྲ་གཤིས་ཀ་ཅིག་ཡོད་རེད་བ། བུ་མོ་ཁེར་མ་རེད། བུ་ཚང་མ་ལ་ཡང་འདི་འདྲ་གཤིས་ཀ་ཅིག་ཡོད་རེད་བ། ད་དཔེ་དེ་རྒྱ་ལ་ཡིན་ན་འདི་ལྟ་བུ་གླིང་སྡེ་ཅིག་གི་ཁ་ནས་ཡ་ད་ཁྱོད་རང་ཡར་ཤོག་སྐད་ཆ་ཅིག་བཤད་ཟེར་དགོས་ལ་ཡིན་ན་བཤད་འདྲ་མ་ཐུབ་དེ་ལས་འདྲ་ཅིག་དེ་འདྲ་གི་གཤིས་ཀ་ཅིག་ཡོད་རེད་བ། འདི་འདྲ་གི་གཤིས་ཀ་དེ་གིས་ང་ཚོ་ངོ་མ་ཡར་རྒྱས་འགྲོ་མི་ཐུབ་རྒྱུ་དེ་བར་ཆད་དྲག་པོ་ཅིག་འདུག་བསམ་སོང་། དེ་ཡོད་དེ་ང་དེའི་སྐོར་ནས་ཁ་བརྡ་ཅིག་ལབ་དགོས་ད་དྲན་སོང་གི། ཆོག་རེད་པ། ཆོག་རེད་ཆོག་རེད། ཆི་ཟེར་དགོས་ཀྱི་གདའོ། ད་ལྟ་སྤྱིར་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚོང་པ་ཡིན་ན་ཆོག་རོགས། སྒྱུ་རྩལ་པ་ཡིན་ན་ཆོག་རོགས། མི་མང་པོ་ཅིག་གིས་ལས་ཀ་མང་པོ་མཐོང་གི་ཡོད་མ་རེད་བ། ལས་ཀ་དེ་ཡར་མི་མཐོང་ལས་ཀྱི་རྒྱུ་རྐྱེན་གཙོ་བོ་འདྲ་ཅིག་ག་རེ་རེད་དེ་ཟེར་འོང་དུས་ངོ་ཚ་འདུག་རྒྱུ་འདི་གི་རེད་དེ་འདུག་བ། ངོ་ཚ་འདུག་ནི་ག་རེ་ཟེར་དགོས་ཀྱི་གདའོ། ད་ངས་ལས་ཀ་དེ་སྒྲུབ་ལེ་ཡིན་ན་ཡོང་ས་མ་རེད་ཟེར་ཡ་འདྲ་བོ། ད་ངས་ལས་ཀ་འདི་སྒྲུབ་ལེ་ཡིན་ན་ཡོང་ས་མ་རེད་ཟེར་ཡ་འདྲ་བོ། ངོ་འདྲ་དྲག་པོ་ཅིག་ཚ་དེ་འདུག་བ་ཚང་མ་དེ། དེ་ནི་དེ་ཡོད་དེ་ན་ལ་ཁོ་ཆི་ཟེར་དགོས་ཀྱི་གདའ། ལས་ཀ་ག་རེ་འདྲ་ཅིག་ལས་ལེ་ཡིན་ན་ཡང་དེ་ལ་རྩ་བ་ཉིད་ནས་ཁྱེད་ག་རེ་ཟེར་དགོས་གདའོ། ཁྱེད་རང་གི་རང་ལ་གདེང་འདྲ་ཅིག་མེད་པ། རང་གི་རང་ལ་ཡང་ཁྱེད་སྙིང་སྟོབས་འདྲ་ཅིག་མེད་པ། དེ་འདྲ་ཅིག་རེད་འགྲོ་གི་འདུག་བསམ་གི་འདུག་ལགས་སོ་ལགས་སོ། དེ་ཡོད་དེ་ན་ང་རང་ཚོ་གི་ཆི་ཟེར་དགོས་ཀྱི་གདའོ། གཙོ་བོ་བསམ་བློ་གཏོང་སྟངས་ནི་རང་གི་ལས་འདུག་ཅིག་གི་ལས་ཀ་དེ་ངོ་ཚ་དགོས་ཀྱི་ཅན་ཞིག་རེད་ད་ངོ་ཚ་དགོས་ཀྱི་ཅན་ཞིག་མ་རེད། དེ་དུས་ཚོད་ཐམས་ཅད་དེ་དབྱེ་བ་ཡག་པོ་ཅིག་སེལ་ཤེས་རྒྱུ་དེ་གལ་ཆེན་པོ་དྲག་པོ་རེད་འདུག་བ། དེ་འདྲ་ཅིག་བསམ་གི་འདུག་རེད་རེད། དེ་ནས་ངས་དེ་རེད་ད་གཙོ་བོ་དེ་ད་འདི་ཐད་གཏོང་ནང་དུ་ཅིག་ཡོང་ཚར་དེ་ན་ཁ་རོག་དུས་ཚོད་འཕྲོ་བརླག་འདྲ་ཅིག་ལ་ཅིག་བཟོ་བསམ་གི་མི་འདུག་ལགས་སོ་ལགས། དེ་འདི་ནང་ལ་མི་གྲངས་ཡང་མང་པོ་ཅིག་རེད། ཁ་རོག་ད་འདི་ན་འདི་ཚོད་ཅིག་རོགས་ཁ་རོག་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་བཟོས་དེ་ལས་ན་དེ་རིན་ཐང་ཟེར་གང་ཡང་མི་འདུག་བ། དེ་ཡིན་དུས་དེ་ན་ལ་ངས་རྒན་ཁྱེད་ལ་དྲི་བ་དྲིས་ལན་ཁ་ཤས་ཅིག་བཟོས་ནས། ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ལ་ཕར་མཉམ་སྤྱོད་ཅིག་ཞུས་ན། ལགས་སོ་ལགས་སོ། རེད། ཆོག་རེད་པ། རེད། ཐེངས་དང་པོ་ལ་ངས་ཁྱེད་ལ་དྲི་བ་དེ་གང་འདྲ་ཅིག་ཡིན་ཟེར་ན། ད་ཁྱེད་མི་ལོ་ཁ་ཤས་ཅིག་གི་ཉམས་མྱོང་བྱས་ནས་ད་ཐད་གཏོང་ནང་ལ་ཡར་ཡོང་མཁན་དེ་འདྲ་ཅིག་རེད་པ། ངོ་མ་འདི་འདྲ་ཕར་ལྟ་ཡོང་དུས་དེ་ན་ལ་ཆི་ཟེར་དགོས་ཤེས་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ལོ་ཆུང་ཆུང་གི་ནང་ནས་ཁྱེད་ལས་ཀ་འདྲ་གང་ལ་གང་འཚམ་རྨང་གཞི་གཙོ་བོ་ཐོབ་འདུག་མཁན། མི་གཞན་དག་ལ་ཤུགས་རྐྱེན་གྱི་ཆ་ནས་ཡིན་ན་ཡང་གང་ལ་གང་འཚམ་ཡོད་བསྡད་མཁན། ཅིག་ངོ་མ་ང་རང་གི་སེམས་གཏིང་ནས་ཁྱོད་རང་ལ་རིན་ཐང་ལྟ་ཚུལ་ཟེར་དགོས་གོ་འདྲ་བསམ་བློ་གཏོང་སྟངས་ཆ་ཡོད་དང་དེ་འདྲ་ཅིག་བཞག་ཡོད་པ་ལ། ལགས་སོ་ལགས། དེ་ཡིན་དུས་དེ་ན་ལ་ཡ་ད་ཁྱོད་རང་གི་འདི་ལྟ་བུ་ཐད་གཏོང་བཅས་ཀྱི་ནང་ནས་ད་མི་འདྲ་མི་འདྲ་མང་པོ་བཅས་ལ་ད་ཆི་ཟེར་དགོས་དེ་བཅར་འདྲི་བཟོ། ད་ག་ནང་བཞིན་བཅས་ཀྱི་འདི་ནང་ནས་སྒྱུ་རྩལ་རིགས་འདྲ་མི་འདྲ་མང་པོ་བཅས་ཁོ་ཚོ་ལ་ཕར་བཤམས་སྟོན་བཟོ། འདི་འདྲ་བཟོ་ཡོང་དུས་དེ་ན་ལ། ཁྱོད་རང་ཆེས་ཆི་ཟེར་དགོས་ཤེས་གདའོ། ཞེད་སྣང་སྐྱེ་དགོས་ས་འདྲ་ཟེར་དགོས་གོ་ལེ་ན་འདྲ། ཁྱེད་འགྱོད་པ་སྐྱེ་དགོས་ས་ཟེར་དགོས་གོ་ལེ་ན་འདྲ། དེ་འདྲ་གི་དོན་དག་གང་འཕྲད་མྱོང་ཨེ་ཡོད་ཟེར། འགྱོད་པ་ཨེ། ད་འདི་འདྲ་བཟོས་ན་ཡོང་ས་མ་རེད་བ་བསམ་བསམ་འདྲ་བོ། དེ་འདྲ་གི་གནས་ཚུལ་བྱུང་མྱོང་ཨེ་ཡོད་ཟེར། འདི་འདྲ་གི་ཁོ་ཐད་གཏོང་གི་ནང་ནས། ཐད་གཏོང་ནང་ཕལ་ཆེར་ད་སྐད་ཆ་རྫིག་པོ་མེད་རེད་བ། ད་ང་ཐད་གཏོང་བྱས་ནས་ཀྱི་ཐད་གཏོང་དུ་འགྱོད་པ་ཟེར་ཡ་འདྲ་དེ་འདྲ་སྐྱེ་མྱོང་མེད། ད་སོ་སོའི་ལམ་དེ་ད་ང་བདམས་སོང་བ་རེད། དེ་བདམས་ནང་ལོགས་ནས་ཡང་གང་ལ་གང་འཚམ་འགྲོ་བསྡད་ཡོད་རེད་བ། དེ་རྐྱེན་གྱིས་དེ་འགྱོད་པ་ཟེར་ཡ་དེ་དེ་འདྲ་མེད་རེད་བ། ལགས་སོ་ལགས་སོ། དེ་ནས་ད་ང་ཁྱོད་རང་གི་ཞི་མི་ཅིག་རེད་བ་ལ། ག་ལ། ད་ང་གི་འདི་ནོ་བའི་ཕ་ཁྱེད་རང་གི་ཐད་གཏོང་ནང་ལ་ལྟ་འདི་ནོ་བའི་དོ་སྣང་བཟོ་ཡོང་དུས་དེ་ན་ལ། འདི་འདྲ་ཅིག་དྲན་ཡོང་གི་འདུག་ད་ཁྱོད་རང་གི་ཐད་གཏོང་ནང་ལ་དོ་སྣང་བཟོ་མཁན་ཐད་གཏོང་ནང་ལ་ལྟ་མཁན། ད་སྐུ་ཞབས་ཡིན་ན་ཆོག་གི་མི་སྐྱ་ཕོ་མོ་ཡིན་ན་ཆོག་གི་མང་པོ་ཅིག་ཡོད་རེད་བ། ཁྱོད་རང་གི་འདི་ཐད་གཏོང་གི་ནང་ནས་སྐད་ཆ་བཤད་མཁན་ཐམས་ཅད་སྐད་ཆ་བཤད་ཡོང་པའི་སྐབས་སུ་ཡིན་ན་ཡང་འདྲ། དེ་ནས་ཁོ་བྲོ་འཁྲབ་མཁན་གླུ་ལེན་མཁན་སྒྱུ་རྩལ་གྱི་ཁོ་བཤམས་སྟོན་བཟོ་མཁན་ཡིན་ན་འདྲ། གང་ལྟར་ན། དེ་ཚོ་ཐམས་ཅད་ཀྱི་འདི་ཐད་གཏོང་ནང་ལ་བལྟས་བསྡད་ལ་གི་མི་དེ་ཚོ་ཐམས་ཅད་ལ་ཆི་ཟེར་དགོས་ཀྱི་བརྩི་བཀུར་འདྲ་ཕར་བཟོ་རྒྱུ། དེ་གལ་ཆེན་པོ་ཅིག་རེད་འདུག་དེ་འདྲ་ཅིག་ངས་མཐོང་སོང་། ལགས་སོ་ལགས། ངོ་མ་ཡིན་ད། ཐད་གཏོང་ནང་ལ་ཡོད་བསྡད་མི་ཚང་མ་དེ་ཁྱོད་རང་ལ་བློ་སེམས་དཀར་པོ་རེད་བསྡད་མཁན་རྐྱང་རྐྱང་གི་ད། རྒན་ཡེ་པ་གི་ཐད་གཏོང་ནང་བཟོ་གི་ཡོད་དུས་ཙང་རེ་སྒུག་བཟོས་ནས་བལྟས་བསྡད་ཡོད་རེད་བ། ལགས་སོ་ལགས། དེ་བལྟས་བསྡད་ཡོད་དུས་དེ་ནང་ལ་ངའི་སྐད་ཆ་དེ་གི་ནང་དོན་གཙོ་བོ་དེ་ཁྱོད་རང་གི་དེ་སྔ་ཐད་གཏོང་བཟོས་བསྡད་པ་དེ་ཚོ་ཐམས་ཅད་དེ་རིན་ཐང་མི་འདུག་ཟེར་དེ་ལབ་གི་ཡོད་མ་རེད་ད། དེ་སྔ་སྤྱིར་བཏང་གི་ད་བོད་ཁང་ནས་དྲ་རྩེ་མཁན་མང་པོ་ཡོད་ལེ་རེད་དེ་ཁྱེད་རང་ གི་འདི་དྲ་རྩེད་སྟངས་གི་འདི་ཁ་སོ་འགྲོ་སྟངས་འདི་ཡག་པོ་ཅིག་མཐོང་སོང་། དེ་རྒྱུ་དེ་ནང་ལ་ངའི་རེ་བ་འདྲ་གཙོ་བོ་ཡིན་ན་ཁྱོད་རང་གི་མུ་མཐུད་དང་ནི་འདིའི་ཐད་གཏོང་འདི་ཇེ་ཡག་འདྲ་བོ་ཅིག་ང་ཚོ་བོད་པའི་ལོ་ཆུང་ཆུང་ཐམས་ཅད་ཡང་མིག་དཔེ་འདྲ་བོ་ཅིག་ལྟ་རྒྱུ་ཡོད་པ་འདྲ་བོ་ཅིག་འོ་ད་དྲ་རྩེད་ཡོང་དུས་དེ་ནང་ལ་ཡེ་པ་གི་དྲ་རྩེད་སྟངས་ནང་བཞིན་ཅིག་ཚད་དེའི་ཚུན་དུས་ད་རྒྱ་སྐད་འདྲ་བོ་མ་སོང་ནི་ཡིན་ན་ཀྲིན་ནང་ལེན་ཟེར་གི་འདུག་བ་ལ། འདི་ནང་བཞིན་ཅིག་འགྲོ་དགོས་ལེ་རེད་ཟེར་ཡ་འདྲ་བོ་ཅིག་ཁྱེད་མིག་དཔེ་འདྲ་གཏོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་ལ་ལོ་ཨུ་ཐུབ་ལྟ་རྒྱུ་དེ་ངོ་མ་གལ་ཆེན་པོ་ཅིག་རེད་འདུག་བསམ་སོང་། དེ་དུས་དེ་ནང་ལ་ཐད་གཏོང་གི་ནང་ནས་བྲོ་འཁྲབ་མཁན་གླུ་ལེན་མཁན་སྐད་ཆ་བཤད་མཁན་བགྲོ་གླེང་བཟོ་མཁན་གང་འདྲ་ཅིག་ཡིན་ན་ཡང་ཁྱེད་འགན་ཅིག་ཁུར་འདུག་ཐད་གཏོང་གི་ནང་ནས་མི་མང་པོ་ཅིག་བལྟས་ཏེ་ཡོད་རེད་བ། ངས་ཁོ་རང་ཚོ་ལ་ཨ་ལ་བ་ལ་འདི་ནས་ཅིག་ཅི་རེ་རེ་གང་རེ་རེ་ཅིག་བས་བུད་སོང་ལ་ཡིན་ན། ང་ད་སྐྱོན་གི་མ་རེད། ཁྱེད་ད་སྐྱོན་གི་མ་རེད། རེད་དེ་ཡིན་ན་ཡང་ཐད་གཏོང་ནང་གི་བོད་རིགས་སྤུན་ཟླ་མང་པོ་ཅིག་ལ། ད་དེ་ན་དུས་ཚོད་འཕྲོ་བརླག་བཟོས་ཀྱི་སོང་བ་བསམ་བསམ་འདྲ་བོ་དེ་འདྲ་གི་འགན་ཁུར་ཡོད་པ་གི་ལས་ཀ་ཅིག་ལས་ལས་ཡིན་ན། ངོ་མ་ཚང་མར་ཤུགས་རྐྱེན་ཅིག་ཐེབས་ཐུབ་ཀྱི་རེད་བསམ་གི་འདུག་སྤྱིར་བཏང་ང་ཚོ་བོད་པ་ཟེར་ཡོང་དུས་ད་ནི་བོད་མི་ས་ཡ་6་ཡོད་རེད་ཟེར་གི་ཡོད་རེད། ད་ལྟ་ས་ཡ་700་ག་ཚོད་ཡོད་གི་ཡོད་ལ་ཡིན་ན་དེ་ལྟ་བུ་ཅིག་ཡོད་ཀྱི་རེད་བ། སྤྱིར་བཏང་གི་ཧ་ཅང་གི་མི་གྲངས་ཉུང་ཉུང་རེད། སྤྱིར་བཏང་གི་སི་ཁྲོན་འདི་ཁོ་ཞིང་ཆེན་གཅིག་རེད་བ། ཞིང་ཆེན་གཅིག་གི་ཁ་ཤས་ལ་ས་ཡ་མང་པོ་ཡོད་རེད་ཟེར་བཤད་གི་ཡོད་རེད་བ། ང་ཚོ་བོད་མི་ལས་ཀྱང་འདི་ན་མང་གི་ཡོད་རེད་ཟེར་བཤད་གི་ཡོད་རེད་བ། ང་ཚོ་མི་རིགས་གཅིག་ལ་དེ་ལྟ་བུ་གི་གྲངས་ཀ་ཉུང་ཉུང་ཅིག་རེད། དེ་ལྟ་བུ་གྲངས་ཀ་ཉུང་ཉུང་ཅིག་ཡིན་དུས་དེ་ན་ལ་དེ་ནས་ཐད་གཏོང་བཟོ་མཁན་དེ་ཡང་སྤྱིར་བཏང་མང་པོ་ཅིག་མ་རེད་བ་ལ། དེ་ཡིན་ཡོང་དུས་དེ་ན་ལ་ཅི་ཟེར་དགོས་ཤེས་ད་ཐད་གཏོང་བཟོས་ད་འདི་འདྲ་བའི་ངལ་གི་ཐམས་ཅད་ཀྱི་ཚད་ལྡན་ཚུལ་མཐུན་གྱི་ལས་ཀ་ཅིག་ལས་ཡོང་ལ་ཡིན་ན་ཡང་དེ་ཆེ་འགན་འདྲ་ཅིག་ཁུར། ང་ཡང་བོད་པ་ཅིག་ཡིན་ཨ་བསམ་བསམ་འདྲ་བོ་ཅིག་ངས་བོད་པ་ཐམས་ཅད་ལ་ཅི་ཟེར་དགོས་ད་ཕན་ཅིག་མ་ཐོགས་ན་གནོད་མི་བྱེད་ཨ་བསམ་བསམ་འདྲ་བོ་ཅིག་ཅི་ཟེར་དགོས་ཤེས་ད་ཁོ་རང་ཚོ་གི་འཚོ་བ་ལ་ཡིན་ན་ཆོག་གི། ཡིན་ནའི་ཁོ་རང་ཚོ་གི་སེམས་ཁམས་ལ་ཡིན་ན་ཆོག་གི། ངོ་མ་ཕན་མ་ཐོགས་ན་ཡང་གནོད་མི་བྱེད་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་འདུ་ཤེས་འཛིན་སྟངས་ཅིག་ཡོད་ལ་ཡིན་ན་དེ་ནི་དེ་གི་ལོ་ཆེ་ཆུང་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡོང་གི་འདུག་བ། དེ་ཤུགས་རྐྱེན་ཐེབས་ཡོང་དུས་དེ་ན་ལ་ང་ཚོ་བོད་པའི་ལོ་ཆུང་ཆུང་དེ་ཚོ་ཐམས་ཅད་ཀྱི་ཡང་མིག་དཔེ་འདྲ་བོ་བལྟས་ནས་འོ་དྲ་རྩེད་ཡོང་དུས་དེ་ན་ལ་ཡང་ཚད་ལྡན་ཚུལ་མཐུན་གྱི་ལམ་ཁ་ཅིག་ལེན་རྒྱུ་ཡོད་ས་རེད་ཨ་བསམ་བསམ་འདྲ་བོ་ཅིག་ཅིག་དྲ་རྩེད་ཡོང་དུས་དེ་ན་ལ་སྡུག་པ་སྡུག་ཚད་ཅིག་ངན་ཡ་ངན་ཚད་ཅིག་ཁ་ནས་བཤད། སྡུག་པ་སྡུག་ཚད་ཅིག་ལག་གིས་ལས་ཅི་རེད་འདྲ་ཅིག་བཟོ་དགོས་ས་མ་རེད་ཨ། ཐད་གཏོང་ཅིག་བཟོས་ལ་ཡིན་ན་ཡང་དེ་ལ་ད་རྒྱ་སྐད་འདྲ་བོ་མ་སོང་ན་ཀྲིན་ནན་ལང་ཟེར་ལས་ནི་འདྲ་མི་འདྲ་ཅིག་ཡོད་ས་རེད་ཨ་བསམ་བསམ་འདྲ་བོ་ཅིག་ཅིག་ངེས་ཤེས་འདྲ་རྙེད་ཀྱི་ཡོད་པ། ངོ་མ་དེ་འདྲ་ཅིག་བཟོ་ཐུབ་ལ་ཡིན་ན་དཔེ་ཧ་ལས་པ་གི་ཕན་ཐོགས་འདྲ་བོ་ཡོད་ས་རེད་བསམ་གི་འདུག་རེད་རེད། ཁྱེད་ཀྱི་བསམ་བློ་གཏོང་ལ་ཡིན་ན་དེ་འདྲ་ཅིག་རེད་དང་མ་རེད། ལགས་སོ་ལགས་སོ། རེད་རེད་རེད། ད་ཁོང་གིས་གོང་ནས་གསུང་བཤད་དཔེ་ཡག་པོ་གནང་སོང་ཨ། ད་ང་འདྲ་ཡིན་ན་ད་གང་ལ་གང་འཚམ་ལམ་དེ་འདྲ་ཅིག་འགྲོ་བསྡད་མཁན་ཅིག་རེད། དེ་ནས་གཅིག་ནས་ག་རེ་རེད་ཟེར་ན། ཚང་མ་གི་ག་རེ་ད་ཅིག་འབེམ་ཡ་དེ་འདྲ་ཡང་ཐུང་ཟེར་ན་དཀའ་ལས་ཁག་པོ་རེད་དེ། གང་ལ་གང་འཚམ་ད་འབད་བརྩོན་བྱས་མ་འོངས་པ་ཡིན་ན་ཅིག་འདི་སྒང་ནས་ཡ་ཅིག་འདྲ་མི་འདྲ་འདྲ་ཅིག་བཟོ་ཐུབ་ན་དྲན་དེ་བསམ་བློ་འཁོར་དུ་ཡོད་རེད་བ། དེ་ནས་ག་རེ་རེད་ཟེར་ན་ད་ཐད་གཏོང་བཟོ་ཡོང་དུས་རྣམ་པ་འདྲ་མི་འདྲ་མང་པོ་གཏོང་ཐུབ་དགོས་རེད། སྤྱིར་བཏང་མི་ཞིག་ལ་མཚོན་ན་ཨ་ནི་ལས་ཀ་མང་པོ་ཡོད་རེད་བ། ལས་ཀ་མང་པོ་ཡོད་རེད་དེ། ག་རེ་རེད་ཟེར་ན་ཅིག་ཐད་གཏོང་བཟོ་མཁན་ལ་ཡང་ཐད་གཏོང་བཟོ་མཁན་གྱི་ཅིག་ཁྱད་ཆོས་ཡོད་དགོས་རེད། སྤྱིར་བཏང་མི་གཅིག་དམིགས་བསལ་བ་མཁས་པ་ཡིན་ན་ཡང་ཐད་གཏོང་བ་གཉིས་བར་ལ་ཁྱད་པར་ག་རེ་འདུག་སྒྱུ་རྩལ་ཙམ་མ་ཡིན་པ་རེད་བ། སྐབས་སྐབས་ལ་ཨ་ནི་འདྲ་མི་འདྲ་དེ་འདྲ་མང་པོ་བྱེད་ཤེས་དགོས་རེད་བ། འོ་ལེ་དེ་འདྲའི་ད་གཟོད་སྟོན་མོ་འདྲ་མི་འདྲ་གཏོང་དགོས་རེད། ཁོང་གིས་གསུང་ཡ་དེ་ད་ལྟ་ག་རེ་རེད་ཟེར་ན། ཐད་གཏོང་ནང་ལ་བག་ཆགས་ངན་པ་དེ་བཞག་ཉན་གི་མ་རེད་ཟེར། ད་དྲ་བ་གི་ཁོར་ཡུག་དེ་འབག་བཙོག་མངགས་ཉན་མ་རེད། མི་མང་པོ་ཅིག་དེ་མངགས་སོང་ཡིན་ན་མ་འོངས་པ་མི་མང་པོ་ཅིག་གི་དྲ་བ་སྡུག་པ་མ་གཏོགས་དེ་ཡག་པོ་བརྩི་ཡ་ཡོད་མ་རེད་བསམ་འདུག་དེ་འདྲའི་སྣང་བ་ཡོད་རེད་གསུངས་འདུག་ངས་དེ་འདི་བསམ་གི་ཡོད་ལ། ད་ལྟ་ངས་ཀྱི་གནད་དོན་ཆེ་ཡ་ཅིག་ག་རེ་འདུག་ཟེར་ཡོང་དུས་དེ་ནང་ལ་དྲ་རྩེད་ཡོང་དུས། དྲ་ཟེར་ཡ་དེ་སྤྱི་ཚོགས་ཅིག་རེད་བ། ངོ་མ་འཛམ་གླིང་རང་བཞིན་ཅན་གྱི་སྤྱི་ཚོགས་ཅིག་རེད་བ་ལ། སྤྱིར་བཏང་གི་དྲ་རྩེད་ཡོང་དུས་དེ་ནང་ལ་མི་མང་ཆེ་ཡ་ཅིག་གི་ཡ་ད་ཁ་པར་ཅིག་ཡར་ལེན། ད་ངའོ་ཁེ་རི་གི་དོན་དག་ཅིག་ཡིན་བསམ་གི་འདུག་བ། ངའོ་རུ་ཁ་པར་གཉིས་མ་གཏོགས་པ་ཅིག་ལ་གཞན་དག་ཐམས་ཅད་འབྲེལ་བ་ནི་མེད་པ་དེ་འདྲ་ཅིག་སྣང་ཚུལ་སྐྱེ་གི་འདུག་བ། དེ་ནོར་ཚར་འདུག་བསམ་གི་ཡོད་ལ། ཁྱོད་རང་དྲ་ཐོག་ཏུ་ནི་འགྲོ་ཡོང་དུས་དེ་ན་མི་མང་པོ་ཅིག་གི་སེམས་དེ་ན་ལ་ཁྱོད་རང་འགྲོ་གི་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་རེད་དེ་འདུག་བ། སྤྱིར་བཏང་གི་ད་ལྟ་དྲ་ཟེར་ཡ་འདི་སྤྱི་ཚོགས་ཅིག་རེད། སྤྱི་ཚོགས་ཀྱི་ནང་དུ་ན་ཁྱོད་རང་ཞུགས་ཡོང་དུས་དེ་ན་ལ། དེ་ནི་བག་ཆགས་ངན་པ་དེ་ཆུ་ཚོད་བར་དུ་ཡིན་ན་ཡང་འཇོག་མི་འགྲོ་ཐོག་ཐབས་ཅིག་སྤྱིར་བཏང་གི་ད་ཁྱོད་རང་གི་བག་ཆགས་ཅིག་བཞག་བཞག་ལ་ཡིན་ན་ཡང་བག་ཆགས་སྡུག་པོ་བཞག་བཞག་ལ་ཡིན་ན་ཁྱོད་རང་སྒེར་གྱི་ངོས་ནས་དེ་དོན་དག་ཆུང་ཆུང་ཅིག་ཡིན་རྒྱུ་རེད། རེད་དེ་ཡིན་ན་ཡང་དཔེར་ན་རྒྱ་མི་འདྲ་ཅིག་གིས་མཐོང་ཡོང་པ་ཡིན་ན་ཨོ་ད་བོད་དེ་ཚོ་ཐམས་ཅད་དེ་བཟོ་གི་འདུག་ཟེར་ཡོང་ལ་མ་གཏོགས་པ་ཅིག་ལ། ད་དེ་མི་གཅིག་གིས་དེ་བཟོ་གི་འདུག་དེ་འདྲ་ལབ་གི་མི་འདུག་བ་ལ། ལགས་སོ། ལྷག་པར་ཅན་དུ་ཆི་ཟེར་དགོས་ད་དེ་སྔ་ལས་ཀ་ཚད་ལྡན་འདྲ་ལས་བསྡད་མཁན། ཅེས་གང་ལ་གང་འཚམ་གྱི་ཆི་ཟེར་དགོས་ཤེས་ད་བག་ཆགས་འདྲ་ཡག་པོ་བཞག་བསྡད་མཁན། ཤུགས་རྐྱེན་འདྲ་ཡག་པོ་སྟེར་བསྡད་མཁན། ལས་ཀ་འདྲ་ཚད་ལྡན་ཚུལ་མཐུན་གྱི་ལམ་ཁ་ལ་སོང་བསྡད་མཁན་གྱི་མི་ཅིག་ཡིན་ན། དེ་གི་ཅུང་ཙམ་ཅུང་ཙམ་ལས་ཀ་ཅིག་འདྲ་མ་ཡོང་ན། མི་ཐམས་ཅད་དེའི་སྐྱོན་ཆ་དེ་རེད་འགྲོ་གི་འདུག་བ། དེ་མ་གཏོགས་དེ་སྔ་མི་དེ་གི་ལས་ཀ་ཡག་པོ་ག་རེ་ལས་སོང་། བྱ་བ་ཚད་ལྡན་ག་རེ་བསྒྲུབས་སོང་། དེ་ཚོ་ལ་བསམ་བློ་གཏོང་གི་མ་རེད། འདི་ལ་ངས་ཀྱི་ཀྲུང་གོ་རྒྱལ་ནང་གི་ད་ལྟ་ཨེ་རིག་གི་ཚོང་བདག་ཆེན་མོ་མ་ཡོན་གི་སྐད་ཆ་ཅིག་བཤད་ཡོད་རེད་བ་ལ། དེ་ནས་ཁོ་རང་གི་ཨང་ཀི་མང་པོ་ཅིག་འདི་ན་ཡར་བྲིས། གཞན་དག་ཚང་མ་དེ་འགྲིག་དེ་ཡོད་པ་བཟོས་སྣེ་དེ་ནས་ཅེ་ཁེར་མ་ཅེ་ནོར་ད་གང་འདྲ་རེད་འདུག་ཟེར་མི་ཚང་མ་གི་ནོར་བསྡད་སོང་དེ་ད་འདི་ནོར་བསྡད་འདུག་ཟེར་འགྲིག་བསྡད་པ་དེ་འགྲིག་རྟགས་དེ་རྒྱག་གི་མ་རེད་བ། དཔེ་དེ་ནང་བཞིན་ཅིག་མི་ལས་ཀ་ག་རེ་འདྲ་ཅིག་ལས་ཡོང་ལེ་ཡིན་ན་ཡང་སྐྱོན་ཆ་དེ་རྐྱང་རྐྱང་བཙལ་འདུག་ལེ་མ་གཏོགས་པ་ཅིག་ལེགས་ཆ་དེ་མཐོང་གི་མི་འདུག་བ། མ་གཞི་མི་ཁོ་རང་གི་ཁོ་ཆི་ཟེར་དགོས་འདུག་ཆོས། མི་ཁོ་རང་གི་གཤིས་ཀ་རུ་མ་གཏོགས་ལྷན་སྐྱེས་ཀྱི་གྲུབ་སྟངས་དེ་ལ་དེ་འདྲ་ཅིག་འདུག་བ་ལ། དེ་རྒྱུ་དེ་ན་ཁྱེད་རང་འདྲ་ཅིག་ཡིན་ད་ཆི་ཟེར་དགོས་འདུག་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཕར་ཤུགས་རྐྱེན་སྤྲད་ཡོང་དུས་དེ་ན་ལ་ཡང་ཤུགས་རྐྱེན་ཡག་པོ་སྤྲད་ཐུབ་པ། ཤུགས་རྐྱེན་སྤྲད་ཡོང་པ་དེ་ལ་ཡང་ཆེས་ཚད་ལྡན་ཚུལ་མཐུན་གྱི་ཆེད་ཚང་མ་གི་ཡར་མིག་དཔེ་འདྲ་ལྟ་འོས་ས། དེ་དཔེ་ཡག་པོ་ཅིག་ང་འདྲ་བོ་ཅིག་ཡིན་ན་ཡང་ཆི་ཟེར་གསར་འགྱུར་བཤད་མཁན་ཅིག་ད་ངས་དྲང་མ་ཅིག་ཅེས་འཛམ་གླིང་ཤར་ནུབ་ཀྱི་གསར་འགྱུར་མང་པོ་ཅིག་ད་རྒྱལ་སྤྱི་གི་གནས་སྟངས་མང་པོ་ཅིག་ཧ་གོ་ལེ་མ་རེད། དེ་གང་ལྟར་ན། ད་ཆུང་ནས་ལོ་རྒས་ནས་ད་ལོ་ཕོ་ལོ་20་རྩ་གྲངས་ཡིན། དེ་མ་རེད་པ་དེ་དཔེ་ཁོག་རྒྱབ་ལོ་ཁོ་དཔེ་ཆ་སྔོན་ལ་བཞག་ནས་འགྲོ་འདུག་ཁ་བཟོས་ལེ་རེད་བ་ལ། དེ་ནང་དེ་ནི་ཆི་ཟེར་དགོས་ཤེས་ད་ང་རང་གི་ད་ལྟ་ང་ཚོང་རྒྱག་མཁན་གྱི་ཚོང་པ་ཅིག་ཡིན། དེ་ནི་ཚོང་པ་ཅིག་བཟོ་ཡོང་དུས་དེ་ན་ལ་ཡང་དེ་ནི་མི་གཞན་དག་ལ་ཆུ་ཚོད་བར་དུ་ཡིན་ན་ཡང་ཆེ་ཤུགས་རྐྱེན་འདྲ་སྡུག་པོ་ཅིག་ཐེབས་མ་སོང་པ་ཅིག་སྐད་ཆ་ཅིག་བཤད་ལེ་ཡིན་ན་ཆེ་སྐད་ཆ་སྙན་པོ་ཅིག་ད་ངས་ཅི་ད་ང་ཅི་དྲན་ཡོང་ལེ་ཡིན་ན་དེ་ཕར་ཐད་ཀར་བཤད་ཡོང་མཁན་དེ་འདྲ་ཅིག་ཡིན། སྤྲོ་ལོང་ཡོང་ལེ་ཡིན་ན་ཕར་ཉེས་བཀོད་འགྲོ་མཁན་དེ་འདྲ་ཅིག་ཡིན། རེད་དེ་ཡིན་ན་ཡང་ཆུ་ཚོད་བར་དུ་ཡིན་ན་ཡང་མི་གཞན་དག་ཐམས་ཅད་ལ་ཕར་ཤུགས་རྐྱེན་ངན་པ་དེ་རྒྱག་མི་འགྲོ་ཐུབ་ཐབས་ཅིག་ང་རང་བོད་པ་ཅིག་ཡིན་ཨང་བསམ་བསམ་འདྲ་བོ་ཅིག་ལྷག་པར་ཅིག་ནི་རྒྱ་མི་མི་རིགས་གཞན་དག་དེ་ཚོ་གི་སྔུན་ནས་ཆེ་ཚད་ལྡན་འདྲ་བོ་ཅིག་བཟོ་རྒྱུ་དེ་ལྟ་ནས་འགྲོ་གི་ཡོད། དེ་གཙོ་བོ་དེ་ངས་ད་ཤུགས་རྐྱེན་སྡུག་པོ་ཅིག་རྒྱག་ཉན་གི་མི་འདུག་བསམ་རྒྱུ་འདྲ་ད་དེ་འདྲ་གི་སྟེང་ནས་ཡོང་གི་ཡོད་ལ། ལགས་སོ། དེ་ཁྱེད་རང་འདྲ་ཅིག་ཡིན་ན་ད་རུང་ངས་མཐའ་མཇུག་ཏུ་དྲི་བ་ཅིག་ལ་ག་རེ་ཡོད་ཟེར་ན། ད་ཁྱེད་རང་འདི་འགྲོ་བའི་འགྲོ་ཡོང་དུས་དེ་ན། ལས་ཀ་འདི་ཡར་ལེགས་འགྲུབ་འདྲ་བོ་ཅིག་བཟུང་ནས་གི་གདེང་ཚོད་མཛད་ལེ་འདྲ་ཁྱེད་ལ་གང་འདྲ་ཅིག་ཡོད། དེ་ནི་ཁྱོད་རང་གི་ད་འདི་ལས་ཀ་འདི་མུ་མཐུད་ནས་འཕེལ་རྒྱས་འདྲ་བོ་བཏང་ག་ལེ་ག་ལེ་ད་རྒྱ་གི་ཟེར་ན་ཁྲིན་གྲངས་འདྲ་བོ་ཡར་བཟོ་དགོས་རེད་བ་ལ། ད་དེ་ལ་ཁྱེད་རང་གི་ཡིད་ཆེས་མཛད་ལེ་འདྲ། གདེང་ཚོད་མཛད་ལེ་འདྲ་ཁྱེད་ལ་གང་འདྲ་ཅིག་ཡོད། གདེང་ཚོད་བས། གདེང་ཚོད་100%་ཡོད་རེད་བ་ལ། གདེང་ཚོད་མེད་ཚར་དེ་ཨ་ནི་ལས་ཀ་དེ་ད་ཁོང་གི་གསུང་ཡ་དེ་དཔེ་དྲི་བ་ཧ་ལས་པ་གནད་ལ་འཁེལ་ཡ་དེ་འདྲའི་དྲི་བ་གལ་ཆེན་པོ་དེ་འདྲ་རེད་ཤག་ད་ལས་ཀ་ག་རེ་བྱས་ན་ཅིག་དང་པོ་གདེང་ཚོད་ཟེར་ཡ་འདྲ་སྤོབས་པ་ཟེར་ཡ་འདྲ་མེད་ཚར་དེ་ནི་འགྲུབ་ཡ་མི་འདུག་བ། དེ་ཡིན་དུས་ང་རང་ཡིན་ན་ཅིག་ད་ཐ་ན་སྐད་ཆ་རྫིག་པོ་དེ་འདྲ་བཤད་ག་ནམ་རྒྱུན་ཁྱོན་ནས་མེད་རེད་བ། དེ་འདྲ་འདྲ་མི་འདྲ་བཤད་ག་མེད་དེ་ད་སོ་སོ་གི་ག་འདྲ་འགྲུབ་ན་དེ་མ་འགྲུབ་པ་དེ་ཅིག་ཕར་འགྲུབ་འགྲོ་དེ་ཉིད་ལམ་ཁ་འགྲོ་དེ་ཉིད་དེ་འདྲ་ཅིག་ཡིན། དེ་ག་རེ་རེད་ཟེར་ན་ད་ཅིག་མི་ལ་ལ་འདྲ་ཡི་རེད་ལ་ལ་འདྲ་ཡི་མ་རེད་ཟེར་ད་ད་ལྟ་གསུངས་སོང་བ་དེ་ནང་བཞིན་ཡོད་རེད་དེ་ཡང་ཅིག་དེ་ཚོ་གལ་ཆེན་པོ་མ་རེད་བ། འོ་ལེ། འདི་ཚོ་དེ་ད་ང་རང་ཉིད་འདྲ་ཡིན་ན་ད་ཅིག་མ་འོངས་པ་འདི་ང་རང་གི་ད་ང་ད་དྲ་དེ་དེ་འདྲ་ཅིག་བརྩིས་ཡོང་རེད་བ། དྲ་དེ་དེ་ཁོང་རྣམ་པ་ཚོ་ད་ཐད་གཏོང་ནང་གསན་གཟིགས་གནང་མཁན་ཡིན་ན་རེད། ཨ་ནི་ང་ཚོ་ད་བོད་རིགས་སྤུན་ཟླ་གང་གི་ལོ་ཨ་ནི་དེ་རྒྱབ་སྐྱོར་གི་འོག་ནས་ནི་ལེགས་འགྲུབ་ཡག་པོ་བྱུང་ཡོད་རེད་བ། དེ་མ་འོངས་པ་ཡིན་ན་ད་ང་རང་གི་ག་རེ་རེད་ཟེར་ན་ཅིག་དེ་གི་ནང་ལོགས་ནས་ད་ལས་ཀ་ག་འདྲ་ད་སྒྱུ་རྩལ་ངོམ་ན་འདྲ་ཁྱད་ཆོས་ཅིག་ཡིན་རེད་བ། དེ་མ་ཡིན་པ་གི་ཨ་ནི་ཐད་གཏོང་ནང་དོན་དེ་ག་འདྲ་འབྱོར་སོང་བ་ཡིན་ན་ཅིག་དེ་གནད་འགག་མེད་རྒྱུ། ད་གང་ལྟར་ན་ཅིག་ཚང་མ་གི་ལྟད་མོ་ལྟ་ཐུབ་ཡ། དེ་འདྲ་གི་སོགས་ལ་འབད་འབུངས་བྱེད་ཀྱི་ཡོད། དེ་ག་འདི་ནང་ལོགས་ནས་ཡང་ཅ་ལག་འདྲ་མ་མཁོ་སྤྲོད་བྱས་བརྡ་ཁྱབ་འདྲ་རྒྱག་ཡོད་ན་ཡང་གང་བྱུང་མང་བྱུང་མི་བྱེད་ཡ་རེད་བ། ཁག་ཐེག་འགན་ལེན་ཡོད་པ། དེ་སྐྱོན་གི་མ་རེད་ལ། དེ་སྐྱོན་གི་མ་རེད། སྤྱིར་བཏང་ཆི་ཟེར་དགོས་ཡོད་དོ། ད་ལྟ་འཛམ་བུ་གླིང་གི་ཁ་ཟུག་སྟངས་དེ་ག་ན་ཟུག་འགྲོ་གི་ཡོད་རེད་ཟེར་ན་ཚན་རིག་གི་སྟེང་ནས་ཟུག་གི་འདུག་བ། སྤྱིར་བཏང་ང་རང་ཚོ་གི་རྒྱ་སྐད་འདི་འདྲ་ཟེར་རྒྱ་གི་འདི་འདྲ་ཟེར་གི་འདུག་བ། 社会在改变，观念也要跟着变ཟེར་གི་འདུག་བ། དེ་ནི་སྤྱི་ཚོགས་དེ་གང་འདྲ་འགྱུར་འགྲོ་གི་འདུག་ན་མིའི་ལྟ་སྤྱོད་དེ་དེ་དང་མཐུན་པ་སྟེང་ནས་འགྱུར་ཐུབ་དགོས་གི་རེད། སྔོན་མ་འདྲ་ཅིག་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཕར་ཚུར་ལ་ལམ་འཕྲང་བརྒྱུད་དང་ནས་ས་ཐག་གཅོད་དང་ནས་མཐོང་ཡོང་དུས་ད་ནི་རྟ་འཁྱེར་ནས་འགྲོ་དགོས་གི་རེད་བ་ལ། ད་ལྟ་འདྲ་ཅིག་ཡིན་ན་ཁྱོད་ཀྱི་ད་ས་ཐག་གཅོད་རྟ་འཁྱེར་ནས་འགྲོ་དགོས་རྫོགས་དགོས་ལ་ཡིན་ན་ཁྱོད་ལོ་གཅིག་ལ་སོང་དེ་ལ་ཡིན་ན་ཡང་ཞག་མ་གཅིག་གི་ས་ཐག་གཅོད་ཐུབ་གི་མ་རེད་བ། དེ་ག་རེ་གི་སྟེང་ནས་འགྲོ་གི་ཡོད་རེད་ཟེར་ན་དུས་ཚོད་ཀྱི་འགྱུར་ལྡོག་དང་དུས་རབས་ཀྱི་འཕེལ་འགྱུར་གྱི་སྟེང་ནས་འགྲོ་གི་ཡོད་རེད་བ། དེ་ཞོར་དུ་ན་ལ་ཁོ་དུས་ཚོད་ཀྱི་འགྱུར་ལྡོག་ལ་ལྟ་འདུག་ན་ང་རང་གི་ལས་ཀ་དེ་ཡང་འགྱུར་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་བ་ལ། ད་ལྟ་སྤྱིར་བཏང་གི་ཆི་ཟེར་དགོས་ན་འཛམ་བུ་གླིང་གི་ཁ་ཟུག་སྟངས་དེ་ཚན་རིག་དང་ལག་ཤེས་དང་། ད་ལྟ་ད་ག་ནང་བཞིན་བྱས་ཀྱི་ཨེ་རིག་གི་དཔལ་འབྱོར་དང་འདི་ཚོའི་སོགས་ལ་ཁ་ཟུག་གི་འདུག་བ། དེ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཡིན་ན་ཡང་ཚོང་ལས་ཀྱི་སོགས་ལ་100%་གི་ཁ་ཟུག་གི་རེད། དེ་ཁྱེད་རང་གི་ཚོང་ལས་ཀྱི་རྒྱབ་རྒྱ་ལ་ཡིན་ན་ད་ཞི་མི་མང་པོ་ཅིག་ལ་སེམས་ལ་རྨ་ཁ་ཞུགས་འགྲོ་ཡ་ཟེར་ཡ་འདྲ་བོ་ཅིག་དང་ཞི་མི་མང་པོ་ཅིག་ཁྱོད་ཀྱི་ཚོང་རྒྱག་མི་དགོས། ཁྱོད་མི་གི་ཤི་བཅོས་དུ་ཟེར་འདུག་ད་དེ་འདྲ་ཅིག་ཡོད་ཀྱི་མ་རེད་ཀྱང་། དེ་བྱས་ནས་ཚོང་རྒྱག་རྒྱུ་དེ་རང་རང་སོ་སོ་གི་འཚོ་བ་ལ་ཡང་བསམ་བློ་གཏོང་ནས་རྒྱག་གི་ཡོད་ཀྱི་རེད། དེ་ནི་ཁྱིམ་ཚང་ལ་ཡང་བསམ་བློ་གཏོང་ནས་རྒྱག་གི་ཡོད་ཀྱི་རེད། དེ་ནི་གནད་དོན་ཆེན་པོ་ཅིག་ཡོད་ཀྱི་མ་རེད་བསམ་གི་འདུག་ང་སྒེར་གྱི་བསམ་བློ་གཏོང་པ་ཡིན་ན། ད་དེ་ཁོང་གི་གསུང་ཡ་དེ་ཚོང་ཟེར་ཡ་དེ་སྤྱིར་བཏང་ཅིག་བཙོག་པོ་དེ་འདྲ་རྩ་བ་ཉིད་ནས་གནང་གི་མེད། མ་རེད་ལ་མ་རེད། ཚོང་ཟེར་ཡ་དེ་ངས་འདིའི་སྐོར་ནས་གསལ་བཤད་ཅིག་ཞུ། ད་ལྟ་ངེད་ཀྱི་བོད་པ་མང་ཆེ་བ་དེ་ཡར་ལྟོགས་པ་འདྲ་ཟོས་ཚར་རེད། ཚོང་ཟེར་ཡོང་དུས་ད་ན་ཚོང་པ་ཟེར་ཡོང་དུས་ད་ན་ཚོང་པ་གི་ནང་ལ་ཡང་ཡག་པོ་འབྲིང་པོ་ཐ་མ། ཚོང་པ་ལ་ཡང་རབ་འབྲིང་ཐ་གསུམ་ཡོང་འདུག་ཨ་བསམ་བསམ་འདྲ་བོ་གོ་རྟོགས་སད་ཚར་རེད། སྔོན་མ་འདྲ་ཅིག་ཡིན་པ་ཡིན་ན་དེ་ནི་གོ་རྟོགས་དེ་སད་མེད་རེད། མི་མང་པོ་ཅིག་ད་ཚོང་པ་ཟེར་དུས་སྣ་འགམ་འགྲོ་མཁན་དུག་འཐུང་འགྲོ་མཁན། རྫུན་བཤད་འགྲོ་མཁན། ཁྲམ་འཐབ་འགྲོ་མཁན། ད་དེ་འདྲ་ཅིག་རེད་ཨ་བསམ་དུ་ཡོད་རེད་བ། རེད་དེ་ད་ལྟ་འདྲ་ཅིག་ཡིན་ན་ཁྲམ་འཐབ་མགོ་སྐོར་རྫུན་བཤད་ལ་ཡིན་ན་ཡང་། རང་གི་མགོ་ལ་རང་གི་ཚུར་ཤར་འདུག་གི་ཡོད་རེད་མ་གཏོགས་པ་བྱས་ལ་མི་གི་མགོ་ལ་ཕར་ཤར་ཐུབ་གི་ཡོད་མ་རེད་ལ། ཁྱོད་རང་གི་ལོ་གཅིག་ལ་མགོ་སྐོར། ལོ་གཉིས་ལ་མགོ་སྐོར། ལོ་གསུམ་ལ་མགོ་སྐོར། དེ་མགོ་སྐོར་ཐུབ་གི་མ་རེད། དེ་ནི་མི་ཚང་མ་གི་ཧ་གོ་འགྲོ་གི་རེད་བ། ཧ་གོ་འགྲོ་དུས་དེ་ན་ལ་ཡང་། སྔོན་མ་ཧ་གོ་ལེ་དང་ད་ལྟ་ཧ་གོ་ལེ་གཉིས་འདྲ་གི་ཡོད་མ་རེད་ལ། སྔོན་མ་ཁྱོས་ཧ་གོ་ལེ་ཡིན་ན་ཁྱོད་རང་གི་ཧ་གོ་ལེ་རེད་མ་གཏོགས་དེ་མི་གཞན་དག་མང་པོ་ཧ་གོ་ཐུབ་གི་མ་རེད་བ། ད་ལྟ་གཅིག་གི་ཧ་གོ་སོང་བ་ཡིན་ན་མི་བརྒྱ་ཕྲག་མང་པོ་ཧ་གོ་འགྲོ་གི་རེད། དྲ་ཟེར་གྱི་འདི་ཁྱབ་རྒྱ་ཆེན་པོ་རེད་བ། དེ་ཡོད་དེ་ན་ལ་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་མགོ་སྐོར་གཏོང་ལེ་གི་དུས་ཚོད་ཟེར་ལེ་འདྲ་དེ་རུ་ཁྲམ་འཐབ་ལེ་གི་དུས་ཚོད་དེ་མཇུག་སྒྲིལ་ལེ་གི་དུས་ཚོད་འདྲ་བོ་ཞིག་རེད་བསམ་གི་འདུག་ངས་བསམ་བློ་གཏོང་པ་ཡིན་ན། ཕྱི་ཚེས་བར་དུ་ཡིན་ན་དྲང་པོ་དང་བདེན་པ་དང་མིའི་འཇོན་ཐང་དེ་ཚོ་ཐམས་ཅད་མངོན་ལེ་གི་དུས་ཚོད་ཅིག་ཡར་ཚེས་ཡོང་གི་ཡོད་རེད་བསམ་གི་ཡོད་ལ། རེད། རྫུན་མ་དེ་ཚོ་ཐམས་ཅད་མར་ནུབ་ལེ་གི་དུས་ཚོད་ཅིག་རེད་བསམ་གི་ཡོད་ལ། སྔོན་མ་འདྲ་བྱས་ན་རྫུན་མ་དེ་ཚོ་ཐམས་ཅད་ནུབ་ཐུབ་ལེ་མ་རེད། ཁྱབ་རྒྱ་དེ་ཚོ་ཡོད་ལེ་མ་རེད། ཁ་གསལ་པོ་དེ་ཚོ་བཟོ་ཐུབ་གི་མི་འདུག་བ། དེ་འདྲ་ཅིག་རེད་བསམ་གི་འདུག་ལགས་སོ་ལགས་སོ། རེད་རེད་རེད། ད། ཁྱོས་བསམ་བློ་གཏོང་ལེ་ཡིན་ན་དེ་འདྲ་ཅིག་ཨེ་རེད། ཏག་ཏག་རེད་ཤག་ཁྱེད་གཉིས་འགྲོ་གི་འདུག་ཨོ་ཤུགས་སེ། དེ་ནི་ཁྱེད་ཀྱིས་ད་རུང་ངས་འདིའི་སྐོར་དེ་ནི་དྲི་བ་ཅིག་དྲི་རྒྱུ་ཡོད། ཨོ་ཡ། དེ་ནི་ཁྱེད་ཀྱིས་ཁྱེད་རང་སྒེར་གྱི་བསམ་བློ་དང་སྒེར་གྱི་ལྟ་ཚུལ་དེ་བརྗོད་ལེ་ཡིན་ན། ང་འདྲ་བྱས་ན་ཚོང་པ་ཅིག་རེད་བ། ཁྱེད་འདྲ་བྱས་ན་ད་ཚོང་པ་རེད་ཟེར་རྒྱུ་ཡོད་མ་རེད། སྤྱིར་བཏང་གི་འདི་ཐད་གཏོང་བཟོ་ནས་ཡར་ཟེར་ལ་དྲི་བ་དྲི་མཁན་དེ་འདྲ་བཟོ་མཁན་ཅིག་རེད་བ། ཁྱེད་རང་སྒེར་གྱི་ངོས་ཐད་ནས་ཚོང་པ་ཟེར་རྒྱུ་དེ་ལ་ལྟ་ཚུལ་གང་འདྲ་ཅིག་ཡོད། ཚོང་པ་ངོ་མ་སྐད་ཆ་ཟེར། དྲང་པོ་ཡིན་ད། ཚོང་པ་ཟེར་ཡ་དེ་ད་ལྟ་འདྲ་མི་འདྲ་མང་པོ་ཡོད་རེད་བ། ཚོང་གང་ཅིག་དྲ་ཚོང་ཡིན་ན་རེད། ད་དྲ་ཚོང་ལ་ཡང་རིགས་མང་པོ་ཡོད་རེད། སྤྱིར་བཏང་འདྲ་ཡིན་ན་ཁོང་གི་གསུང་དེ་ཡ་དེ་ནང་བཞིན་རེད། ཅིག་དུས་རབས་དེ་ཡར་རྒྱས་སོང་ཡོད་རེད་བ། དེ་ཡིན་དུས་མགོ་གཡོག་མགོ་སྐོར་ཟེར་ཡ་དེ་ཡུན་རིང་པོ་གི་ཚོང་། གཅིག་ནི་རྒྱལ་ཁབ་འཕྲོད་ཐུབ་གི་མ་རེད། གཉིས་ནི་ཅིག་ཚོང་ལས་དེ་ལ་ག་རེ་ཟེར་དགོས་རེད། རྒྱུན་འཁྱོངས་ཐུབ་གི་མ་རེད་བ། དེ་རེད། དེ་ནས་ད་མདོ་བསྡུས་པོ་སྒང་ནས་ཕར་ཞུས་བཞག་པ་ཡིན་ན་ཡང་ཉོབ་འགྲོ་ན་ཁོང་རྣམ་པ་ཚོ་དཀའ་ལས་ཁག་པོ་བཟོ་གི་རེད་བ། ད་ང་རང་གི་ལྟ་ཚུལ་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་དེ་ཞུ་དགོས་གི་རེད་བ། ཁྱེད་རྣམ་པ་ཚོ། ད་ཚོང་པ་ཟེར་ཡ་སྤྱིར་བཏང་ཡག་པོ་རེད། དེ་ཡིན་གཅིག་མིན་གཅིག་ཁོ་རང་གི་ག་རེ་ཟེར་དགོས་རེད། དེ་ང་ཚོ་གི་ལྟ་ཚུལ་ཡང་མགོ་གཡོག་འགྲོ་ཡ་ཟེར་ཡ་འདྲ་དོགས་པ་འདྲ་མང་པོ་བཟོ་གི་འདུག་ཚོང་རྒྱག་ཟེར་ཡ་དེ་ཡང་མང་པོ་གི་བཙོག་སྣང་འདྲ་དེ་འདྲ་འདྲ་ཁ་ཤས་ཅིག་ཡོད་ས་རེད་བ། དྲང་མོ་བཤད་ན། དྲང་མོ་ལབ་ན་ཚོང་གི་རིགས་ཟེར་ཡ་དེ་ཡང་ང་ཚོ་གི་ལྟ་སྟངས་འདྲ་ཡིན་ན་ཅིག་ཚོང་ཟེར་ཡ་དེ་ཡང་ཏོག་ཙམ་མེད་ཚར་དེ་ནི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཐུབ་གི་མི་འདུག་བ། ཚོང་པ་ཟེར་ན་ད་དེ་ད་མདོར་ན་ད་ལྟ་སྟངས་ཡག་པོ་ཡོད་རེད། ད་ཚང་མ་གི། ལགས་སོ་ལགས་སོ་ལགས་སོ། དེ་ནི་འདིའི་སྟེང་འདི་ནི་ད་ང་རང་གི་ཚོང་རྒྱབ་ལས་ཀྱི་ཉམས་མྱོང་འདྲ་བོ་ཟེར་དགོས་རེད་པས། ཁ་ཤས་ཀྱིས་རྒན་ཡེ་པ་གི་ཞི་མི་ཐམས་ཅད་ལ་ཕར་མཉམ་ཞུགས་བྱེད་ཞུ། ལགས་སོ། དེ་ནས་དེ་ན་མཚམས་འཇོག་རྒྱུ་བཟོ་མ་ནི་རྒན་ལགས། རེད་རེད་རེད། ད་མང་པོ་ཅིག་བཤད་ལེ་ཡིན་ན་ཡང་ཆི་ཟེར་དགོས། ད་ཞི་མི་མང་པོ་ཅིག་སུན་སྣང་རྒྱག་འགྲོ་གི་ཡོད་ཀྱི་རེད། ད་གནས་ཀྱི་མི་ཤེས་མཁན་ཅིག་ད་འདི་ན་མང་པོ་མ་ཅིག་སྐྱ་བོར་བསྡད་ལེ་ཡིན་ནོ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད་བ། དེ་ནས་དེ་འདྲ་བསམ་མཁན་སུ་ར་ཡོད་ལེ་ཡིན་ན་ངོ་མ་དགོངས་དག་ཅིག་ཞུ་རྒྱུ། ཁྱེད་ལ་ཡང་དགོངས་དག་ཅིག་ཞུ་རྒྱུ་དེ་འདྲ་ཡོད་ལ། དེ་ནས་སྤྱིར་བཏང་གི་ང་རང་གི་སྐད་ཆ་བཤད་པ་འདི་ཆི་ཟེར་དགོས་ཤེས། ད་ངོ་མ། ང་ཆེས་མཐོན་པོ་ཅིག་རྒྱལ་ཁ་ཆེན་པོ་ཐོབ་སོང་པ་དེ་འདྲ་ཅིག་ཡིན། ངས་ཁྱེད་ཚོ་ལ་སློབ་ཁྲིད་བྱེད་ཡོང་པ་ཡིན་ཟེར་ཡ་འདྲ་རྩ་བ་ཉིད་ནས་མེད་ད་གི། ལགས་སོ། ང་རང་གི་འདི་ན་སྐད་ཆ་བཤད་ཡོང་པ་དེ་ཚོ་ད་ནི་ངོ་མ་ང་ཚོ་ཚང་མ་བོད་རེད། ཕར་ཚུར་གཅིག་གཅིག་ལ་བློ་ཐག་ཉེ་བོ་དགོས་གི་རེད། ངོ་མ་དེ་འདྲ་ཅིག་གི་ལྟ་ཡི་དེ་ནི་ཁོ་ཆི་ཟེར་དགོས་དེ་སྙིང་གཏམ་གི་ཚུལ་དུ་སྐད་ཆ་ཁ་ཤས་ཅིག་ཞུ་རྒྱུ་ཡིན། དེ་ག་རེ་འདྲ་ཅིག་རེད་འདུག་ཟེར་ན། སྤྱིར་བཏང་གི་ཆི་ཟེར་དགོས་ཤེས། ད་ང་རང་ལ་མང་པོ་ཅིག་ཞུ་འདུག་ཡ་མེད་ལ། ངས་ཀྱི་ཚང་མ་གི་ཧ་གོ་འདུག་རྒྱུ་དང་རྟོགས་འདུག་རྒྱུ་ཅིག་ཚང་མ་གི་ཤེས་བསྡད་རྒྱུ་ཅིག་ཡིན་ཞེས། ངས་ཡང་བསྐྱར་དུ་ཕར་དྲན་གསོ་བྱེད་ཀྱི་ཚུལ་དུ་སྐད་ཆ་ཁ་ཤས་ཅིག་ཞུ་རྒྱུ་ཡིན། དེ་ག་རེ་འདྲ་ཅིག་རེད་འདུག་ཟེར་ན། ད་ང་ཚོ་གི་རྒན་ཆེ་གི་ཧ་གོ་ལེ་རེད། ལས་ཀ་ག་རེ་འདྲ་ཅིག་ལས་ལེ་ཡིན་ན་ཡང་། ལས་ཀ་དེ་ལེགས་འགྲུབ་བཟོ་རྒྱུ་དེ། ད་ལས་ཀ་དེ་ལས་དགོས་པའི་དམིགས་ཡུལ་ཡིན་རྒྱུ་རེད་བ་ལ། ལས་ཀ་དེ་རྒྱལ་ཁ་ཐོབ་དགོས་རྒྱུ་དེ། ལས་ཀ་དེ་གལ་སྲིད་རྒྱལ་ཁ་མ་ཐོབ་ཡིན་ན་དེ་ལས་ཀ་དེ་ལས་བསྡད་མ་དེ་སྤྲོ་པོ་ཡོད་མ་རེད་བ། ལས་ཀ་དེ་རྒྱལ་ཁ་ཐོབ་དགོས་ལེ་ཡིན་ན་གཙོ་ཆེ་ཡ་ཆེ། ལས་ཀ་དེ་ལ་དམིགས་ཡུལ་ཡག་པོ་ཅིག་ཡོད་དགོས་ཀྱི་འདུག་ཟེར། ལས་ཀ་དེ་ལ་དམིགས་ཡུལ་བརྟན་པོ་ཅིག་གཉིས་པ་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། དམིགས་ཡུལ་དེ་འཇོག་ཚར་དུས་ད་ན་ལས་ཀ་དེ་ལ་འཆར་གཞི་ཡག་པོ་ཅིག་ཡོད་དགོས་ཀྱི་འདུག་ཟེར། ལས་ཀ་དེ་ལ་འཆར་གཞི་ཡག་པོ་ཅིག་ཡོད་ཚར་དུས་ད་གཟོད་ལས་ཀ་དེ་ལ་རྒྱུན་འཁྱོངས་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཟེར། ད་དེ་གོ་རིམ་གསུམ་དེ་རྩ་བ་ཉིད་ནས་ནོར་ཉན་གི་མི་འདུག་སྤྱིར་བཏང་གི་འདིའི་སྐད་ཆ་འདི་ང་ཚོ་ཚང་མ་ཧ་གོ་གི་རེད། ལས་ཀ་ལ་དམིགས་ཡུལ་དགོས་ལེ་རེད། འཆར་གཞི་དགོས་ལེ་རེད། རྒྱུན་འཁྱོངས་དགོས་ལེ་ཟེར་རྒྱུན་ལྡན་ཚང་མ་གི་དེ་ཤེས་གི་རེད་བ། རེད་དེ་ཡིན་ན་ཡང་ངོ་མ་ལས་ཀ་དེ་ལས་ཡོང་དུས་དེ་ན་ལ་དམིགས་ཡུལ་དེ་ག་རེ་རེད་འདུག་འཆར་གཞི་དེ་ག་རེ་རེད་འདུག་ལག་ལེན་དེ་ག་རེ་རེད་འདུག་ཧ་གོ་གི་མི་འདུག་བ། ཚང་མ་དེ་འཕྲོ་འདུ་འགྲོ་བསྡད་གི་འདུག་དེ་ཞོར་དེ་ན་ལ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་གི་ད་ང་རང་འདྲ་ཅིག་ཡིན་ན་ཡང་ཚོང་རྒྱག་མཁན་ཅིག་རེད། དེ་ངའི་ཉེ་འཁོར་གྱི་གྲོགས་པོ་མང་པོ་ཅིག་ཚོང་པ་རེད། ད་དེ་ཚོ་འདི་འདྲ་ཕར་བལྟ་ཡོང་དུས་དེ་ན་ལ་དམིགས་ཡུལ་ཡག་པོ་ཅིག་རྩ་བ་ཉིད་ནས་མེད་བསྡད་པ་འདྲ་བོ་ཅིག་དམིགས་ཡུལ་དེ་ལ་ཡུན་རིང་པོ་གི་དམིགས་ཡུལ་མེད་བསྡད་པ་འདྲ་བོ་ཅིག་དམིགས་ཡུལ་ཅིག་གལ་སྲིད་བཞག་ལེ་ཡིན་ན་ཡང་དེ་ཇི་ལྟར་ལེགས་འགྲུབ་བཟོ་རྒྱུ་གི་སྐོར་འཆར་གཞི་ཡག་པོ་མེད་བསྡད་པ་འདྲ་བོ་ཅིག་ད་དེ་འདྲ་གི་སྣང་ཚུལ་སོང་ཡོང་གི་འདུག་བ། དེ་ནས་དེ་འདྲ་གི་སྟེང་དེ་ནས་ད་ལས་ཀ་དེ་རྩ་བ་ཉིད་ནས་ལས་འགྲོ་མི་བཟང་དང་ད་གཟོད་འཐོར་ཞིག་ལ་བུད་འགྲོ་གི་འདུག་བསམ་བསམ་འདྲ་བོ་དེ་འདྲ་ཅིག་ཤར་ཡོང་གི་འདུག་དེ་འདྲ་ཅིག་ཡིན་དུས་དེ་ན་ལ་ང་རང་ཚོ་ངོ་མ་ཆི་ཟེར་དགོས་ཤེས་དང་ང་ཚོ་བོད་པའི་དཔལ་འབྱོར་འདི་ཚོ་གྲས་ལས་ཀ་དེ་ཚོ་ཐམས་ཅད་དེ་གང་ལྟར་ན་ལས་འགྲོ་འདྲ་གང་ལ་གང་འཚམ་ཅིག་བཟང་དགོས་ཤེས་ཡོད་པ་ཡིན་ན། གཙོ་ཆེ་བ་དེ་དམིགས་ཡུལ་ཡག་པོ་ཅིག་བཞག་རྒྱུ་དེ་གལ་ཆེན་པོ་ཅིག་རེད་འདུག་དམིགས་ཡུལ་དེ་བཞག་ཚར་དུས་དེ་ན་ལ་ད་ག་རེ་རེད་ཟེར་ན་དེ་ནས་འཆར་གཞི་ཡག་པོ་ཅིག་བཞག་རྒྱུ། འཆར་གཞི་དེ་བཞག་ཚར་དུས་དེ་ན་ད་གཟོད་ལག་ལེན་ཡག་པོ་ཅིག་གཏོད་དགོས་ཀྱི་འདུག་ལག་ལེན་དེ་གཏོད་ཡོང་དུས་དེ་ན་ལ་གཙོ་ཆེ་བ་དེ་ལག་ལེན་དེ་རྒྱུན་བསྐྱང་བ་དགོས་འདུག་ལག་ལེན་དེ་རྒྱུན་བསྐྱང་མ་བ་ཚར་དུས་དེ་ན་ལ་དམིགས་ཡུལ་ཡོད་ལེ་ཡིན་ན་ཡང་དེ་སྟོང་པ་རེད་འདུག་འཆར་གཞི་ཡོད་ལེ་ཡིན་ན་དེ་སྟོང་པ་རེད་འདུག་འཆར་གཞི་དང་དམིགས་ཡུལ་དེ་ཚོ་ཐམས་ཅད་ལས་འགྲུབ་ཡག་པོ་ཅིག་བཟང་དགོས་ལེ་ཡིན་ན་གཙོ་ཆེ་བ་ག་རེ་ལ་ཐུག་དུས་ཡོད་ལེ་རེད་འདུག་ཟེར་ན་ལག་ལེན་དེ་ལ་ཐུག་དུས་འདུག་བ། ད་ལག་ལེན་དེ་ངེད་ཀྱི་མི་མང་པོ་ཅིག་གིས་ལག་ལེན་གཏོད་ཐུབ་ཀྱི་ཡོད་མ་རེད། ངེད་ཀྱི་བོད་གཏམ་དཔེ་ཅིག་ཡོད་རེད་བ། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་གྱི་ཡོད་རེད་བ། ལག་ལེན་དེ་རྩ་བ་ཉིད་ནས་གཏོད་ཐུབ་ཀྱི་ཡོད་མ་རེད། ལག་ལེན་གཏོད་སར་རྩེབ་ཆ་དུས་ད་ན་ལ་ཚོ་རེ་གཉིད་བསྡད་ལེ་བཟོ་འདྲ་ཅིག་ཚོ་རེ་དཀའ་བསྡད་ལེ་བཟོ་འདྲ་ཅིག་ཚོ་རེ་སུན་སྣང་སྐྱེས་བསྡད་ལེ་བཟོ་འདྲ་དེ་འདྲ་ཅིག་ཡོད་རེད་བ། དེ་བཞིན་དུ་ན་ལ་ངས་ད་རེས་འདི་ཐད་གཏོང་ནང་ལ་ལྟ་བསྡད་མཁན་གྱི་གྲོགས་པོ་ཡིན་ན་འདྲ། འདི་ནས་ཉན་བསྡད་མཁན་གྱི་གྲོགས་པོ་ཡིན་ན་འདྲ། ཚང་མ་ལ་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ཁྱོད་རང་གི་ལས་ཀ་དེ་ལས་ཡོང་དུས་ད་ན་ལ་རྒྱུན་འཁྱོངས་བཟོ་མི་ཐུབ། ལག་ལེན་མུ་མཐུད་ནས་བཟོ་མི་ཐུབ་པ་གི་གནད་དོན་དེ་ག་ན་ཐུག་འདུག་དེ་ཁྱེད་རང་ཚོ་གི་ཧ་གོ་གི་ཡོད། ལས་ཀ་དེ་ལས་ཡོང་དུས་ད་ན་ལས་ཀ་དེ་ལ་སུན་སྣང་འདྲ་སྐྱེ། ལས་ཀ་དེ་རྒྱུན་བསྐྱངས་མ་བ་དེ་འདྲ་ཅིག་རེད་འགྲོ་གི་འདུག་བ་ལ། དེ་ནི་རྒན་ཡེ་པ་ཁྱོད་ཀྱི་བསམ་བློ་གཏོང་ལ་ཡིན་ན་ངོ་མ་ཡིན་ད། ལས་ཀ་དེ་ཁོ་རྒྱུན་སྐྱོང་མ་བ་ལས་ཀྱི་གནད་དོན་དེ་ག་ན་ཐུག་འདུག་བསམ་གི་ཡོད། དེ་ངོ་མ་དྲི་བ་གནད་འགག་ཆེན་པོ་ཞིག་རེད། སོ་རེད། ད་ལེ་ལོ་རེད་བ། ལེ་ལོ་ཡིན། རེད་རེད་རེད། ད་ཚོ་ཐ་ལྟོ་བཞག་ལེ་ཡིན་ན་ལེ་ལོ་རེད་རྫས་བཞག་ལེ་ཡིན་ན་ངོ་མ་ཆོག་ལེ་རེད། ལེ་ལོ་རེད་རྫས་བཞག་ལེ་ཡིན་ན་ཆོག་ལེ་རེད། རེད་དེ་ཡིན་ན་ཡང་དེ་ལ་ཕར་ཞིབ་ཆ་འདྲ་བོ་ཅིག་སྲིད་ཡོང་ལེ་ཡིན་ན། ངོ་མ་ཅན་གྱི་ཆི་ཟེར་དགོས་ཤེས་ད་ལས་ཀ་དེ་རྒྱུན་འཁྱོངས་བཟོ་མི་ཐུབ་ལེ་གི་གནད་དོན་གཙོ་བོ་དེ། སློབ་སྦྱོང་བཟོ་མི་ཐུབ་པའི་རྒྱུ་མཚན་ལ་ཐུག་དེ་འདུག་བསམ་གི་འདུག་གི། རྒྱུན་འཁྱོངས་བཟོ་མི་ཐུབ་ཚར་ཆི་རེད་རྫས་བཞག་ལེ་ཡིན་ན། ཁོ་རང་གི་སློབ་སྦྱོང་ཡག་པོ་བཟོ་གི་ཡོད་ལེ་མ་རེད། ཁོ་རང་གི་ཐབས་ཤེས་ཡག་པོ་དེ་རྙེད་གི་ཡོད་ལེ་མ་རེད། དེ་ནས་ལས་ཀ་དེ་ལ་སློབ་སྦྱོང་ཡག་པོ་བཟོ་མི་རབས་ཐབས་ཤེས་ཡག་པོ་མ་རྙེད་ཚར་དེ་ནི་ཁོའི་ལས་ཀ་དེ་འགྲུབ་གི་ཡོད་ལེ་མ་རེད། ལས་ཀ་དེ་མ་འགྲུབ་ཚར་དུས་དེ་ན་ལ་དེ་ནི་ད་གཟོད་ཁོ་ལས་ཀ་དེ་ལ་སུན་སྣང་སྐྱེ་རྒྱུ་རྫས་ལེ་འདྲ། ལས་ཀ་དེ་ལ་སྤྲོ་སྣང་མེད་རྒྱུ་རྫས་ལེ་འདྲ། ལས་ཀ་དེ་ལ་སེམས་ཤུགས་ཆག་ཡ་རྫས་འདྲ་དེ་འདྲ་རེད་འགྲོ་གི་འདུག་བ། དེ་འདྲ་རེད་འགྲོ་གི་ཡོད་དུས་དེ་ན་ལ་ངེས་པར་ཅན་དུ་ལས་ཀ་དེ་ལས་ཁག་ཆེ། འཆར་གཞི་དེ་ཡོད་ཁག་ཆེ། དམིགས་ཡུལ་དེ་ཡོད་ཁག་ཆེ་ལ་དེའི་ཐོག་དེ་ན་ལ། དེ་ནས་ག་རེ་དགོས་ཀྱི་འདུག་ཟེར་ན་སློབ་སྦྱོང་ཡག་པོ་དགོས་ཀྱི་འདུག་ད་སློབ་སྦྱོང་དེ་གི་ལས་ཀ་དེ་ལས་འགྲུབ་གང་འདྲ་བཟོ་དགོས་ས་སློབ་སྦྱོང་དེ་བཟོ་ཡོང་དུས་དེ་ན་ལ་ད་གཟོད་སེམས་ཤུགས་དེ་སྐྱེ་ཡོང་གི་འདུག་བ། དེ་ནས་སེམས་ཤུགས་དེ་སྐྱེ་ཡོང་དུས་དེ་ན་ལ་ད་གཟོད་ལས་ཀ་དེ་འགྲུབ་རྒྱུ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡོད་དེ་ན་ལ་ད་ངས་གཙོ་བོ་མཐའ་སྡོམ་དེ་གང་འདྲ་ཡིན་ཟེར་ན་ལས་ཀ་ཅིག་ལས་འགྲུབ་བཟོ་དགོས་ཀྱི་ཡོད་ལེ་ཡིན་ན། དེ་ནས་དམིགས་ཡུལ་བརྟན་པོ་དགོས་ཀྱི་འདུག་འཆར་གཞི་ཡག་པོ་དགོས་ཀྱི་འདུག་རྒྱུན་འཁྱོངས་དགོས་ཀྱི་འདུག་རྒྱུན་འཁྱོངས་དེ་མི་འགྲུབ་ལས་ཀྱི་གནད་གཙོ་བོ་དེ་ཐབས་ཤེས་ཀྱི་མི་འདང་དང་། ཐབས་ཤེས་ཀྱི་མི་བ་ཚ་དུས་ལས་ཀ་དེ་སྤྲོ་སྣང་མེད་པ་རེད་འགྲོ་གི་འདུག་ཐབས་ཤེས་དེ་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་ལེ་ཡིན་ན། ད་སློབ་སྦྱོང་བཟོ་དགོས་ཀྱི་འདུག་འོ་ཡ། ད་དེ་འདྲ་ཅིག་བཟོ་ཚར་དུས་དེ་ན་ལ་ད་གཟོད། དེ་ནས་དམིགས་ཡུལ་ཡོད་པ། འཆར་གཞི་ཡོད་པ། དེ་ནས་རྒྱུན་འཁྱོངས་ཐུབ་པ། ལག་ལེན་ཐུབ་པ། ཐབས་ཤེས་ཡོད་པ། ད་གཟོད་དེ་ནས་སྤྱི་ཚོགས་ལ་ཕན་ཐོགས་པ། བོད་པ་ལ་ཕན་ཐོགས་པ། དེ་ནས་ཀོ་ཤེས་འཇོན་གཉིས་ལྡན་གྱི་མི་བུ་ཅིག་འཚར་ལོངས་སོང་རྒྱུ་གི་རེ་བ་ཡོད་ས་རེད་བསམ་བསམ། འོ་ད་དེ་འདྲ་ཅིག་མཉམ་ཞུགས་ཞུ་རྒྱུ་ཡོད། དེ་ནས་དེའི་སྐོར་དེ་ནས་ཁྱེད་རྣམ་པ་ལ་དྲི་བ་ཡོད་ལ་ཡིན་ན་དྲི་ཆོག་རྒྱུ་ད་དེ་འདྲ་ཅིག་ཡིན། དེ་ནས་རྒན་ཡེ་པ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ། བསྐྱར་དང་ཡང་དུ་དེ་འདྲ་ཡིན་ཨ། ཨོ་ཡ། སྐུ་ཚེ་རིང་། ཁྱེད་རྣམ་པ་དྲི་བ་ཨེ་ཡོད། ལགས་སོ། ཡ་དེ་ནས་དེ་སང་ཅི། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་ལག་རྟགས་སྤྲད་སོང་། ལག་རྟགས་སྤྲད་སོང་། ལག་རྟགས་སྤྲད་སོང་། ཨོ་ཡ་ཨོ་ཡ་ཨོ་ཡ། དེ་ནས་རྗེས་ནས་མཇལ་ཡོང་ཨ། ཨོ་ཡ་ཡ། སྐུ་ཚེ་རིང་ཨ། ཨོ་ཡ། སྐུ་ཚེ་རིང་། ད་ཁོང་གཉིས་ལ་ལས་ཀ་ང་ལས་རེད་ཨ། ཚེ་མ་སོང་དུ་ཡ། ཁོང་གཉིས་འདི་ནས་དྲི་བ་ཅིག་འདྲི་ཨ། ཨོ་ཡ། གྲ་སྒྲིག་ཚར་སོང་། གྲ་སྒྲིག་མ་ཚར་སོང་། གྲ་སྒྲིག་ཚར་མེད། ཡ་འདི་ན་ཅིག་འདུག་བ། ཡ་ག་ནི་ཕོ་གསར་ཅིག་ཁོང་ཚ་པོ་ད་ལེ་ཅིག་བལྟས་ད། མཐོང་གི་ད། ཨོ་ལེ། ཁོང་འདི་ན་ཚ་ཕེབས་འོང་གི། ཕེབས་མི་ད་ལ། ཡ་ངས་ཁོང་གཉིས་ཅིག་འདྲི་ཨ། ག་འདྲ་གི་སྒོ་ཡོད་རེད་བ། ག་འདྲ་སྒོ་ཉིན་མོ་རྒྱག་དགོང་མོ་སེལ་དེ་ཡོད་རེད། ཉིན་མོ་རྒྱག་དགོང་མོ་སེལ། མེ། མེ་དོང་། མེ་དོང་ཨེ། ཁོང་གི་ག་འདྲ་གི་སྒོ། ག་འདྲ་གི་སྒོ། ཉིན་མོ་སྒོ་རྒྱག་འགྲོ་གི་རེད་བ། དགོང་མོ་མར་སེལ་ཡོང་གི་རེད། དེ་ག་རེ་རེད། ཡ་ཁྱེད་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཅིག་ལབ་ད། ག་འདྲ་སྒོ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཤེས་མཁན་ཚང་མ་གི་འདི་ན་ཡི་གེ་ཅིག་བརྒྱབ་ད་ཏག་ཏག་འགྲིག་འདུག་རེད། ལགས་སོ། ཨོ་ལེ། ཡ། ཁྱེད་ཤེས་ད། ཨོ་དེ་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་ཨ། ཁྱེད་རྣམ་པ་ཚོས་དེ་དགོས་མཁོའི་ནང་གི་དེ་འདྲ་ཅིག་ཉོས་ད་ཏག་ཏག་འགྲིག་དེ་ཡོད་དེ། ཨོ་ལེ། ཡ། ཆང་ཁང་། ཆང་ཁང་། ཁོང་གིས་ཡག་པོ་ཤེས་ད་ལེ། ཆང་ཁང་རེད་ཟེར། དཔེ་མི་སྲིད་ཡག་པོ་འདུག་ཨ། ཡ་ད་དུང་མུ་མཐུད་ནས་ཁྱེད་རྣམ་པ་ཚོའི་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་ཤོག་ཨ། ཨ་ནི་ང་ཚོ་ད་དུང་མུ་མཐུད་ཅིག་འདྲ། ཁོང་གཉིས་གཤིས་ཀ་ཡག་པོ་འདུག་ཨ། ག་འདྲ་གི་ལམ་ཆེས་ཐག་རིང་བ་རེད། ག་འདྲ་གི་ལམ་ཆེས་ཐག་སྨོན་ལམ་རེད། ཡ་ཁོང་ཡིན། ག་འདྲ་གི་ལམ། ག་འདྲ་གི་ལམ་ཆེས་ཐག་རིང་བ་རེད། 圈圈。ཅི་འདི་ཟེར། མ་རེད་མ་རེད། ཡ་མི་ཚེ་གི་ལམ་རེད་བ། ཡ་ཁོང་རྣམ་གཉིས་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲ་ཨ། གཤིས་ཀ་ཡག་པོ་འདྲ་ད་ལེ། ཧྲུའུ་ཧྲུའུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཧྲུའུ་ཧྲུའུ། ཨ་ཁུ། ཨ་ཁུ། ཡ། ཀུ་ཀུ་ཟེར་ན། ཀུ་ཀུ་ཟེར་ཁ་ཨ་ནེ། ཨ་ནེ་རེད་བ། 孙子。 ཚ་བོ། ཨོ་འདྲ་དེ་ཡོད་རེད། 妻子。 妻子 ཟེར་ཁ། རྒན་མོ། རྒན་མོ། དེ་ཚེ་མ་ལ་གི། ཡ། 丈夫 ཟེར་ན། རྒད་པོ། ཡ། ཁྱེད་རྣམ་པ་ཚོས་ཐད་གཏོང་དུ་བརྒྱུད་སྐུར་རེ་ལས་ཀ་ཁོང་རྣམ་གཉིས་གཤིས་ཀ་ཡག་པོ་འདུག་ད་དུང་མུ་མཐུད་ཅིག་འདྲ། ཁྱེད་གཉིས་ཁོམ་པ་ཨེ་ཡོད། ཨོ་ཡ། ཡོད་རེད་བ། ཨོ་ལེ། ཁོམ་པ་ཡོད་སོང་ད་ནི་མུ་མཐུད་ནས་ཅིག་འདྲ། 水果 ཟེར་ན་བོད་སྐད་ག་རེ་ལབ་དགོས། 水果 ཟེར་ཁ། ཀུ་ཤུ། ཀུ་ཤུ་རེད། ཡ། 香蕉 ཟེར་ན། Banana. Banana. ན་ན། 开玩笑，等一下。 ང་ལ་རེད་བ། ང་ལ་རེད་བ། ཨོ་ལེ། ན་ན་རེད། ན་ན། ང་ན་མ་རེད། ང་ལ་རེད་བ། ཨོ་ལེ། 苹果 ཟེར་ན། ཨོ་ཀུ་ཤུ་ཀུ་ཤུ། ཀུ་ཤུ། ཨེ་ཁོང་རྒད་ད། 酒吧 ཟེར་ན། ཆང་ཁང་། ཆང་ཁང་རེད་བ། ཡ་奶茶 ཟེར་ན། འོ་ཇ། འོ་ཇ་རེད་བ། ཨ་ནི། 果汁 ཟེར་ན། སུ་ཇ། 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 ཨེ། སུ་ཇ། སུ་ཁ་རེད་བ། ཨོ་ལེ། 绿茶 ཟེར་ན། 绿茶 ཟེར་ཁ། ཇ་ལྗང་། ཇ་ལྗང་། ཡ། ཁོང་རྣམ་གཉིས་ད་འདི་ནས་དྲི་བ་ཚ་པོ་འདྲ། ཡི་གེ་འདོན་ཤེས། ཡ་འདི་ཡི་གེ་དེ་ག་འདྲ་ཅིག་འདོན་དགོས་རེད། ར་ཡི་ར་ཅོ་རི་རི། ཨོ་ཡ། ལ་གི་ར་ཅོ་ལི་ལི། ད་ཅིག་ཐོན་ད་གླུ་ལེན་སོ་ཀླད་པ་ནང་། ར་ཡི་ར་ཅོ་རི་རི། ལ་གི་ར་ཅོ་ལི་ལི། ཨོ་ཡ། སྐད་ཡག་ཆོག་ནི་ཅིག་ཐོན་ད། སྐད་ཆེན་པོ་བཅག་ནས། ཨོ་ལེ། སྐད་ཆེན་པོ་བཅག་ནས་ཅིག་ཐོན་ད། ར་གི་ར་ཅོ་རི་རི། ལ་གི་ར་ཅོ་ལི་ལི། ཡ་ད་ཏོག་ཙམ་མགྱོགས་གི་འདུག་ར་གི་ར་ཅོ་རི་རི། ཡ་ར་གི། ཡ་ཁོང་འདོན་ཤེས་ད་དེ། ར་གི་ར་ཅོ་ལི་ལི། ལ་གི་ལ་ཅོ་རི་རི། དེ་ལོག་སོང་འདུག་ར་གི་ར་ཅོ་རི་རི་རེད། ད་དེ་ཁོང་གཉིས་འདི་ཡག་པོ་ཤེས་ད་ལེ། ཡ་ཨ་ནི་ལ་མགོ་ཅན་ཡི་གེ་ལྟ་ཡོད་རེད། ལ་མགོ་ཅན་གི། ལ་མགོ་11། ལ་མགོ་11་ཟེར་བ་རེད། 11་ཡོད་རེད། ཡ་ལ་མགོ་ཅན། ཡ་ཁོང་གི་ཤེས་ལ་མགོ་ཅན་ཡི་གེ། ལ་མགོ་ཅན། ལ་མགོ་10། ལ་མགོ་10་རེད་བ། འོ་ཏག་ཏག་རེད། ཡ་ཁོང་རྣམ་གཉིས་ལག་རྟགས་ཅིག་སྤྲད་རོགས་གྱིས། དགོས་མ་རེད། དགོས་མ་རེད། 不用了，不用了，དགོས་མ་རེད། དགོས་རེད། དགོས་རེད། 上次有了，上次有了。 ཡ། འདི་ཇ་བོད་ཇ་རིན་ཆེན་རྡོ་རྗེ་རེད། ཇ། ཨོ་ཡ། ཇ་ཡག་པོ་བཞེས་རོགས། ཇ་བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་ཨ། སྤྲད་སོ་ཁ་པར། ཡ། ག་རེ་ཟེར། ཨོ། ཁོང་གཉིས་དེ་ནས། ཡ། བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་གཉིས་དྲི་བ་ཅིག་འདྲི་རེད། ཡ་ཡ་ཡ། ཁོང་གི་དང་པོ་དྲི་བ་ལས་སླ་པོ་ཅིག་འདྲི་ཨ། དྲི་བ་ལན་བཏབ་ཤེས་ན་ལན་འདེབས་དགོས་རེད་བ། ལན་འདེབས་མ་ཤེས་ན་གནད་འགག་ཡོད་མ་རེད། ཡ་སྨན་པ་ག་འདྲ་ཞིག་གིས་མི་ཡི་ནད་བཅོས་མ་རེད། ཆི་ཟེར་འགྲོ། སྨན་པ་ག་འདྲ་འདྲ་བོ་གིས་མི་ཡི་ནད་བཅོས་མ་རེད། མི་གོ། མི་ནད་མི་བཅོས་མཁན་སྨན་པ་དེ་སུ་རེད། མི་ཤེས། ཡ་མི་ཤེས་ཟེར། ཡ། ཡ་དེ་ནས་ས་ལ་མར་ལྷུང་ཚར་ཡར་འཕར་ཡ་མེད་རྒྱུ་དེ་ཅི་རེད། ཡ། མི་ཤེས་སོང་ད་ཡ། ཆར་པ་རེད་བ་ཆར་པ། ཡ་ཨ་ནི་ཁོང་འདི་ནི་ལས་སླ་པོ་སྒང་ནས་ཅིག་འདྲ། སའི་དེ་ག་རེ་ཟེར་དེ་དེ་འདྲ་ཟེར་འབྲི་ཡ་མི་འདུག་力量ཟེར་ན་བོད་སྐད་ག་རེ་ལབ་དགོས། ཤུགས། ཨོ་ཡི་དེ་ཟེར་ན་འགྲིག་རོ། 方法ཟེར་ན། བློ་ཐབས། བློ་ཐབས་རེད་ར། 思想ཟེར་ན། བསམ་བློ། བསམ་བློ། ཨོ་ཡ། 勇气ཟེར་ན། སྟོབས་པ་སྤོབས་པ། སྤོབས་པ་ཨེ། ཨོ་ཡ་འགྲིག་སྙིང་སྟོབས་ཟེར་ན་འགྲིག་རོ། 理由ཟེར་ན། གནད་དོན་ཟེར་ན་རེད། ཨོ་རེད་རྒྱུ་མཚན་ཟེར་ན་འགྲིག་རོ། ཡ་ཨ་ནི་ཁོང་酒店ཟེར་ན་བོད་སྐད་ག་རེ་ལབ་དགོས། མགྲོན་ཁང་། 老师ཟེར་ན། དགེ་རྒན། 餐厅ཟེར་ན། ཟས་ཁང་། ཡ་དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་སྣ་ལྔ་མི་ཤེས། ཡ་ཁོང་གིས་ཤེས་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ། མིག་རྣ་སྣ་ལྕེ། མིག་རྣ་སྣ་ལྕེ་ལུས། ར། ཡ་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་ཨ། ལྗིད་ཁོག་རེ་སླེབས་ཚར་དུས་དེ་ནས་ཁོང་དེ་རིང་འདི་ན་གོས་ཅིག་མཉམ་སྤྱོད་བཟོ་ཡ་འདུག་དེ་ཕར་ཅིག་བཟོ་དགོས་འདུག་བ། དེ་རིང་གོས་དཔེ་ཡག་པོ་ཅིག་འཁོར་དུ་ཡོད་རེད་བ་ད། ཡ་ཡ། ཁོ་ཆུ་ང་ཚོ་ནང་ཡོང་ཚོང་དང་། དེ་རེད་299རེད་གོང་ཚོ་ཨ་ནི་མི་ན་བོད་ལ། དེ་འཕྲོ་མདོ་དགོང་འགག་ལོ་ངས་ཤི་ཟ་ཆི་ཁ་འགག་ལོ་ཟེར་འདི་འགག་ལོ་བྲི་ནི་མང་བོ་ཡང་། དེ་ལྟོ་ད་གན་དེ་རོ་འགག་ལོ་མདོག་གཉིས་ཁུར་དུ་ནག་པོ་ཟི་ད་ངས་གོན་དུ་ཅུང་སྔོན་པོ་ཟི། ཡ་ཡ་ཡ་དང་པོ་དེ་དཀར་པོ་དེ་ཡིན། དཀར་པོ་དེ་299ཅིག་འདི་ཕ། བོད་ལ་ཡིན་ཨ་ཡ། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་དང་མི་རེ་རེ་ལྗིད་ཁོག་རེ་རེ། ལམ་སང་ཐད་གཏོང་ནང་གསན་གཟིགས་གནང་མཁན་2000ལ་སོང་ན་གནད་འགག་ཨ་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། མདོག་གསུམ་ཡོད་རེད། མདོག་གསུམ་ཡོད་རེད་ལེ། ཨོ་མདོག་གསུམ་ཡོད་རེད་དང་བཞི་ཡོད་རེད། གསུམ་གསུམ། མདོག་གོང་སྔོན་པོ་མ། ཅར་ཅན་ཟེར་ཡོང་ཅར་ཅན་དུ་བཙོང་ཚར་ཀྱང་། ཡ་མདོག་འདི་གསུམ་རེད་དེ། དང་པོ་བཞག་ཡ་ད། དེ་ནང་བཞག་ཡ་ད། ད་འདི་ལ་གཅིག་གི་དཀོན་མཆོག་ཟེར། ཁོང་རྣམ་པ་ཚོ་ཡ་ཁོང་ཡིན། འདི་ན་ཡིན་ཨ། ཡ་ངོ་ཚ་ད། ཡ་ཁོང་ཡིན། ཡ་ཆི་ཆི། ཡ་ཆི་ས་ཡིན། བོད་ལ་བྱུང་ཐུབ། མི་བྱུང་བཟོ་ལ། ཡ་ཁོང་ཡིན། ཁོང་ཡིན་ཡ་དེ་གི། གཟུགས་རིང་པོ་མ། ཡ་ཁོང་ཡིན། ཁོང་ཁྱེད་སྐྱོན་མ་རེད། བཙོང་མི་ཡོང་། ཁྱེད་བཙོང་མི་ཡོང་། ཡ་སྐྲག་མོ་སྐྲག་དང་དངོས་གནས་དང་། ཡ་རྒྱབ་ལོགས་གཞན་ཆུ་ཡིན། ཡང་ཁོང་ཡིན་ཁོང་། བུ་མོ་ཁོང་གཅིག་གཉིས་ཁོང་ཡིན། མ་རེད་ཁོང་ཡིན། བོད་ལ། བོད་ལ་རེད། བོད་ཁོང་། ཁོང་ཡིན་ཟེར་ཡོང་ས་མི་ད། ཡ་ད་ཆུ་ཡིན་ཁྱེད་སྐྱོན་མ་རེད། ཅན་དུ་བོད་ལ་ཅི་ཅན་དུ། ཡ། དེ་བོད་ལ་བྱུང་ཟེར་ད་ཁོང་། མདོག་འདི་ག་ཞིག་ཡ། ད་ང་ཚོའི་ཐད་གཏོང་འདི་དང་པོ་མི་རེ། ཐད་གཏོང་འདི་ལྗིད་ཁོག་རེ་སླེབས། ཐད་གཏོང་འདི་ལྗིད་ཁོག་སླེབས་མི་ཉན་འདུག་ན་མི་རེ་དང་པོ་ལྗིད་ཁོག་རེ་རེ་སླེབས་ཤོག་ར། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་2000ལ་ཡར་འགྲོ་ཐུབ་ས་ཨ་དང་མི་གྲངས་དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཕྱི་ལོགས་ནས་གསན་གཟིགས་གནང་ཚང་མ་དེ་དཀྱིལ་དུ་ཡོད་པོ། ནས་ཡང་ནང་ལོགས་ལ་ཅིག་ཕེབས་དགོས། ཁོང་དེ་ད་ཨ་ཡོ། ཡ། ཡ་འདི་བཞག་ཡོད། བཞག་མེད། བཞག་བཞག་ཤོག་དེ། ཨོ་ཡ། དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་ལས་ད་འདི་ཞབས་དོ་བ་ལ་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་འདི་ཞབས་དོ་བ་ལ་བཞག་ཡོད་རེད་བ། ངས་བལྟས་ན་གྲུབ་པོ་ཞིག་རེད། ཁོ་ཟེར་གི། ག་འདྲ་འདུག་ག་འདྲ་འདུག